From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ལས་རིམ་གསན་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2145་བོད་ཟླ་དང་པོའི་ཚེས་25་ཕྱི་མ་དང་། ཕྱི་ལོ་2018་ཀྱི་སྤྱི་ཟླ་3་པའི་ཚེས་12་ཀྱི་ང་ཚོའི་དགོང་དྲོའི་རླུང་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། ལས་རིམ་འགོ་འཛུགས་ཞུ་མཁན་པ་སངས་སྐྱིད་ཡིན། ད་རིང་གི་ལས་རིམ་ནང་ལ། བཞུགས་སྒར་རྡ་རམ་ས་ལར་གོང་ས་མཆོག་དབུ་བཞུགས་ཀྱི་ཐོག་སེམས་དང་སྲོག་གི་ཚོགས་འདུ་ཐེངས་33་པ་དེ་དེ་རིང་ནས་དབུ་འཛུགས་གནང་ཡོད་པའི་སྐོར་དང་། དེ་རིང་སྤྱི་ཟླ་3་པའི་ཚེས་12་ཀྱི་ཉིན་མོ་དེ་ནི་59་ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་བུད་མེད་ཚོས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་བྱས་པར་དྲན་གསོའི་ཉིན་མོ་ཞིག་ཡིན་སྟབས། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་དབུས་ས་གཉིས་ཀྱི་བུད་མེད་ཚོགས་པས་གལ་ཆེའི་ཉིན་མོ་དེ་ལ་དྲན་གསོ་གནང་ཡོད་པའི་སྐོར་དང་། ཡང་རྒྱ་གར་རྒྱལ་ས་ལྡི་ལིའི་ནང་དུ་ཡང་དུས་ཆེན་དེ་ལ་དྲན་གསོ་གནང་ཡོད་པ། ཡང་སུད་སི་གི་གྲོང་ཁྱེར་ཇི་ནི་ཝར་གྱི་ནང་ཡུ་རོབ་མི་མང་གི་བོད་དོན་རྒྱབ་སྐྱོར་གྱི་འདུ་འཛོམས་ཆེན་མོ་ཞིག་གནང་ཡོད་པ་དང་། དེ་བཞིན་ང་ཚོའི་འཆར་ཅན་གྱི་ཕ་ཡུལ་གླེང་སྟེགས་ཀྱི་ལས་རིམ་སོགས་ཡོད་པས། ཐེངས་འདིའི་ཆུ་ཚོད་1་རིང་གི་ལས་རིམ་དེ་ཚོ་རིམ་པས་གསན་རོགས་གནང་། ད་ལྟ་སྔོན་ལ་ཚེ་བརྟན་ཆོས་སྒྲོན་ལགས་ནས་ད་རིང་གི་འཛམ་གླིང་གསར་འགྱུར་སྙན་སྒྲོན་ཞུས་གནང་གི་རེད། རྒྱ་ཆེའི་རླུང་འཕྲིན་གསན་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དོ་དགོང་གི་གསར་འགྱུར་ཁག་ཞུ་རྒྱུའི་ཐོག་མར། དེ་རིང་རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་ལ་ཆེད་ཕེབས་གནང་མཁན་ལྷོ་ཀོ་རི་ཡའི་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ་དེ་ཡིས། རྒྱ་ནག་གཞུང་གིས་བྱང་ཀོ་རི་ཡར་རྡུལ་ཕྲན་གོ་མཚོན་མཚམས་འཇོག་བྱེད་རྒྱུའི་གྲོས་མོལ་གསར་པ་དེ་ནང་མཉམ་ཞུགས་དགོས་རྒྱུར་ནན་སྐུལ་གནང་ཡོད་པ་ཁག་ལ་བསྔགས་བརྗོད་ཞུ་གི་ཡོད་གསུངས་འདུག་དེ་ཡང་ལྷོ་ཀོ་རི་ཡའི་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ་སྐུ་ཞབས་ཅུང་ཡོང་གིས་དེ་རིང་རེས་གཟའ་ཟླ་བའི་ཉིན་རྒྱ་ནག་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་སློབ་སྟོན་པ་སྐུ་ཞབས་ཡང་ཅི་ཁྲི་དང་མཇལ་འཕྲད་གནང་ཡོད་པ་འདི་ནི། གཟའ་འཁོར་སྔོན་མ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་དང་བྱང་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་ཀིམ་ཇོང་ཨན་རྣམ་གཉིས་དབར་མཇལ་འཕྲད་གནང་རྒྱུའི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ཕེབས་ཡོད་འདུག་པ་དང་། ཁོང་གི་གསུང་བཤད་ནང་དུ་ཡང་ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་ཇེ་ཨིན་དང་ལྷོ་ཀོ་རི་ཡའི་སྲིད་གཞུང་གཉིས་ཀས་ཀོ་རི་ཡའི་ཕྱེད་གླིང་སྟེང་ཞི་བདེ་བརྟན་ལྷིང་དང་རྡུལ་ཕྲན་གོ་མཚོན་དང་བྲལ་བ་ཞིག་ཏུ་འགྱུར་རྒྱུའི་ལས་འཆར་ཁག་གི་ནང་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་ནག་གཞུང་གི་རྒྱབ་སྐྱོར་རོགས་རམ་ཐོག་ནས་སྤེལ་གྱི་ཡོད་ཅེས་གསུངས་ཡོད་པ་ནང་ལྟར། རྒྱ་ནག་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་སློབ་སྟོན་པ་ཡང་གིས་ཀོ་རི་ཡའི་ཕྱེད་གླིང་དེ་རྡུལ་ཕྲན་གོ་མཚོན་དང་བྲལ་བ་ཞིག་ཏུ་འགྱུར་རྒྱུའི་ལས་འཆར་ཁག་གྲོས་མོལ་གྱི་ལམ་ནས་སྤེལ་ཐབས་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་དབུས་གསང་བའི་ལས་ཁང་གི་འགན་འཛིན་སྐུ་ཞབས་མའིག་ཕོམ་པེ་མཆོག་གིས་བྱང་ཀོ་རི་ཡ་དང་ཨ་རིའི་སྲིད་གཞུང་གཉིས་དབར་གྲོས་མོལ་སྤེལ་རྒྱུའི་འཆར་གཞི་ཡོད་འདུག་ན་ཡང་། ལྷན་ཚོགས་གྲོས་མོལ་འགོ་འཛུགས་མ་བྱས་པའི་གོང་དུ་བྱང་ཀོ་རི་ཡར་དཔལ་འབྱོར་གྱི་ཉེས་ཆད་ཁག་མུ་མཐུད་ནས་བཞག་ནས་ནན་སྐུལ་བྱ་རྒྱུ་མ་གཏོགས། ཁོ་ཚོར་དམིགས་བསལ་ཆག་ཡང་གང་ཡང་གཏོང་རྩིས་མེད་པ་དེའི་ཐོག་གོ་བ་ལོག་སྒྲུབ་མི་ཡོང་བ་དགོས་གལ་ཆེ་བ་ཡིན་ཞེས་གསུངས་ཡོད་པ་རེད། བལ་ཡུལ་སྲིད་གཞུང་གི་དཔོན་རིགས་ཚོས་བརྗོད་པར་བྱས་ན། དེ་རིང་རྒྱལ་ས་ཀཏ་མན་ཌུའི་རྒྱལ་སྤྱིའི་གནམ་ཐང་དུ་བང་ལ་དེ་ཤི་ཡུལ་གྱི་གྲོང་ཁྱེར་ཌ་ཀའི་ནང་ནས་འཕུར་སྐྱོད་བྱེད་མཁན་འགྲུལ་སྐྱེལ་གནམ་གྲུ་ཞིག་གིས་རྒྱལ་ས་ཀཏ་མན་ཌུའི་གནམ་ཐང་དེར་བབས་ཚིགས་ཐེངས་མ་གཉིས་ཙམ་བྱས་པའི་རྗེས་སུ་ས་ལ་བརྡབས་ནས་མེ་འབར་ཡོད་པའི་དོན་རྐྱེན་དེ་ལ་བརྟེན་ནས་གནམ་གྲུའི་ནང་ཡོད་འགྲུལ་པ་མི་གྲངས་40་ཞེ་གྲངས་ཤིག་ལ་སྲོག་སྐྱོན་བྱུང་ཡོད་པའི་ཐབས་སྡུག་གི་གནས་ཚུལ་ཞིག་ཐོན་འདུག་དེ་ཡང་བལ་ཡུལ་གྱི་རྒྱལ་སའི་གནམ་ཐང་གི་མགྲིན་ཚབ་པ་སྐུ་ཞབས་པྲེམ་ནཱཐ་ཐ་ཀུར་གྱིས་བརྗོད་དོན་བྱས་ན། དོན་རྐྱེན་དེ་བྱུང་མ་ཐག་བལ་ཡུལ་གྱི་ཉེན་སྲུང་དམག་མི་དང་ཉེན་རྟོག་མི་སྣ་ཚོས་གནམ་གྲུ་དེ་གཤགས་ནས་འགྲུལ་པ་རྣམས་སྲོག་སྐྱོབ་ཐུབ་རྒྱུའི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པའི་སྐོར་དང་། གནམ་གྲུར་བརྡབ་སྐྱོན་ཤུགས་ཆེ་བྱུང་ཡོད་པ་དེའི་ཁར་མེ་སྐྱོན་བྱུང་བའི་རྐྱེན་གྱིས་མི་མང་པོ་ཞིག་ལ་སྲོག་སྐྱོན་བྱུང་ཡོད་པའི་སྐོར་ལ་འགྲེལ་བརྗོད་བྱས་འདུག་དེ་བཞིན་ཧྥ་རན་སི་གསར་འགྱུར་ལས་ཁང་གི་གནས་ཚུལ་ནང་། དོན་རྐྱེན་དེ་བྱུང་བའི་རྗེས་སུ་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུའི་གནམ་ཐང་དེ་སྐབས་གཅིག་སྒོ་བརྒྱབ་ཡོད་པའི་སྐོར་ལ་འགྲེལ་བརྗོད་བྱས་འདུག་ད་ལྟའི་ཆར་གོང་ཞུས་གནམ་གྲུ་དེའི་ནང་འགྲུལ་པ་ག་ཚོད་ཡོད་མེད་སྐོར་གནས་ཚུལ་གསལ་པོ་ཞིག་ཤེས་རྟོགས་དཀའ་བར་གྱུར་ཡོད་པའི་སྐབས་དེར། བང་ལ་དེ་ཤི་གྲོང་ཁྱེར་ཌ་ཀ་ནང་ཡོད་US Bangla Airlines ཟེར་བའི་གནམ་གྲུའི་ལས་ཁང་དེ་ཡིས། གོང་ཞུས་གནམ་གྲུ་དེའི་ནང་བང་ལ་དེ་ཤི་མི་རིགས་32་དང་། བལ་ཡུལ་གྱི་མི་སེར་33་དང་། རྒྱ་མི་གཅིག་དང་མཱལ་དིབ་ཡུལ་གྱི་མི་སེར་གཅིག་བཅས་འགྲུལ་པ་མི་གྲངས་67་དང་། གནམ་གྲུའི་ལས་བྱེད་པ་བཞི་བཅས་ཁྱོན་བསྡོམས་བརྡབ་སྐྱོན་བྱུང་བའི་གནམ་གྲུ་དེའི་ནང་མི་གྲངས་71་ཡོད་པའི་སྐོར་ལ་འགྲེལ་བརྗོད་བྱས་འདུག་ ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། དེང་སྐབས་སི་རི་ཡའི་ཤར་ཕྱོགས་གོ་ཏཱ་ཟེར་བ་དེའི་ནང་གཞུང་གི་དཔུང་དམག་ཚོར་གདོང་ལེན་འཁྲུག་འཛིང་བྱེད་མཁན་གྱེན་ལོག་རུ་ཁག་Jaish al-Islam ཟེར་བ་དེ་ཡིས་ཟང་ཟིང་འཁྲུག་འཛིང་མང་བའི་ས་ཁུལ་དེ་དག་ནས་རྨས་སྐྱོན་ཕོག་པ་ཁག་དང་ནད་པ་རྣམས་ཉེན་གཡོལ་དུ་བསྐྱོད་དགོས་ཐད་མཉམ་འབྲེལ་རྒྱལ་ཚོགས་བརྒྱུད་ནས་ར་ཤི་ཡ་དང་མཉམ་དུ་གྲོས་མཐུན་བྱུང་ཞེས་དེ་རིང་གཟའ་ཟླ་བའི་ཉིན་མོ་གསལ་སྟོན་བྱས་ཡོད་པ་རེད། ད་ལྟའི་ཆར་ཉེན་གཡོལ་དུ་སྐྱེལ་རྩིས་ཡོད་པའི་རྨས་མ་རྣམས་གྱེན་ལོག་པ་ཡིན་དང་ཞི་བའི་མི་སེར་ཡིན། ཡང་ན་གཉིས་ཀ་ཡོད་མེད་སོགས་ཁ་གསལ་ཤེས་རྟོགས་མེད་པ་རེད། ར་ཤི་ཡའི་དཔུང་དམག་ཚོས་སི་རི་ཡའི་སྲིད་གཞུང་གི་དཔུང་དམག་ཚོར་རྒྱབ་སྐྱོར་བྱས་ཏེ། དེང་སྐབས་གྱེན་ལོག་པའི་སྟངས་འཛིན་འོག་ཏུ་ཤོར་བའི་ས་གནས་དེ་དག་ཚུར་ལེན་བྱེད་རྒྱུར་འབད་བརྩོན་བྱེད་ཀྱི་ཡོད་པ་རེད། ཨབ་གྷ་ནི་སི་ཐན་ནང་ཡོད་ཏཱ་ལི་བན་དྲག་སྤྱོད་པ་ཚོས་ཨབ་གྷ་ནི་སི་ཐན་གྱི་ནུབ་ཕྱོགས་ས་ཁུལ་ཨི་རན་ཡུལ་དང་ས་མཚམས་འཁེལ་ཡུལ་ཨ་ནར་དཱ་ར་ཟེར་བའི་རྫོང་སྡེ་དེའི་ནང་གཞུང་གི་དཔུང་དམག་ཚོར་རྒོལ་རྡུང་བྱས་ཏེ། དེ་ཁུལ་ས་གནས་སྲིད་གཞུང་དང་ཕྱོགས་གཅིག་ཁོང་ཚོའི་སྟངས་འཛིན་འོག་ཏུ་སླེབས་ཡོད་འདུག་པ་དང་། དྲག་ཟིང་དོན་རྐྱེན་དེའི་ནང་གཞུང་གི་དཔུང་དམག་15་ཙམ་ཞིག་ལ་འཆི་རྨས་ཀྱི་གོད་ཆག་ཚབས་ཆེན་ཞིག་ཕོག་ཡོད་པའི་སྐོར་གནས་ཚུལ་སྤེལ་འདུག་དེ་ཡང་ཞིང་ཆེན་ཧྥ་ར་ཟེར་བའི། ཞིང་ཆེན་ཧྥ་ར་ཡི་མགྲིན་ཚབ་པ་སྐུ་ཞབས་ནཱ་སིར་མེ་རི་ཡིས་བརྗོད་པར་བྱས་ན། དེ་རིང་གཟའ་ཟླ་བའི་ཉིན་ཏཱ་ལི་བན་དྲག་སྤྱོད་པ་ཚོས་ཧྥ་ར་ཞིང་ཆེན་གྱི་ཁྱབ་ཁོངས་རི་རྒྱུད་རྫོང་སྡེ་དེར་རྒོལ་རྡུང་བྱས་ནས། ཁུལ་དེར་ཡོད་པ་གཞུང་གི་དཔུང་དམག་ཚོར་ཕམ་ཉེས་བཏང་བ་དང་སྦྲགས། ཨ་ནཱ་དཱ་ར་ཟེར་བའི་ཕྱོགས་གཅིག་དྲག་སྤྱོད་པ་ཚོར་ཤོར་ཡོད་པའི་སྐོར་དང་། ད་ལྟའི་ཆར་གཞུང་གི་དཔུང་དམག་ཚོས་དེར་ཡོད་གཞུང་གི་ལས་ཁང་ཁག་དང་རྒྱལ་ཡོངས་བདེ་འཇགས་དང་གསང་བའི་ལས་ཁང་ཡོད་སའི་ཁང་ཆེན་དེ་དག་སྲུང་སྐྱོབ་བྱས་པ་དང་ཆབས་ཅིག་དྲག་སྤྱོད་རིང་ལུགས་པ་ཚོར་གདོང་ལེན་བྱེད་མུས་ཡིན་པའི་སྐོར་ལ་འགྲེལ་བརྗོད་བྱས་འདུག་ཨབ་གྷ་ནི་སི་ཐན་སྲིད་གཞུང་གིས་ཁུལ་དེར་གནམ་ས་གཉིས་ཐོག་ནས་དཔུང་དམག་དང་གོ་མཚོན་ཁ་སྣོན་གཏོང་རྒྱུའི་འཆར་གཞི་བྱེད་ཀྱི་ཡོད་འདུག་ཀྱང་། ཏཱ་ལི་བན་དྲག་སྤྱོད་པ་ཚོས་རི་རྒྱུད་ལམ་གཞུང་གང་སར་འབར་རྫས་གསར་སྤེལ་བྱས་ཡོད་པར་བརྟེན། མཁའ་ཐོག་ནས་མ་གཏོགས་ས་ཐོག་ནས་དམག་མི་ཁ་སྣོན་གཏོང་རྒྱུ་ཁག་པོ་ཆགས་ཡོད་པ་རེད། གསར་དུ་གནས་ཚུལ་ཐོན་པར་བྱས་ན། གོང་ཞུས་དྲག་ཟིང་དོན་རྐྱེན་དེའི་འོག་གཞུང་གི་དཔུང་དམག་བརྒྱད་ཙམ་ཞིག་ལ་སྲོག་སྐྱོན་དང་མང་པོར་རྨས་སྐྱོན་ཕོག་ཡོད་པ། དེའི་ཁར་གཞུང་གི་དཔུང་དམག་ཚོའི་རླངས་འཁོར་འགའ་ཤས་ཤིག་ཏཱ་ལི་བན་དྲག་སྤྱོད་པ་ཚོར་ཤོར་ཡོད་པའི་སྐོར་ལ་ཡང་འགྲེལ་བརྗོད་བྱས་འདུག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་མཆོག་གིས་གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་ཅིག་གི་ནང་གཞུང་འབྲེལ་ཕྱོགས་བསྐྱོད་ལ་ཕེབས་པའི་སྐབས་དེར། དེ་རིང་གཟའ་ཟླ་བའི་ཉིན་མོ་ཆེད་ཡུལ་གྱི་རྒྱལ་སར་ཆེད་ཕེབས་གནང་ཡོད་པ་དང་། ཡུལ་གྱི་སྲིད་འཛིན་ཨི་ཏི་རིས་ཌེ་བི་མཆོག་དང་མཇལ་འཕྲད་གནང་ཡོད་པའི་སྐོར་ལ་གནས་ཚུལ་སྤེལ་འདུག་དེ་རིང་ཕྱི་དྲོ་ཆེད་ཡུལ་ནས་ཕེབས་ཐོན་གནང་སྟེ་ནཱི་ཇི་རི་ཡའི་རྒྱལ་ས་ཨ་བུ་ཇ་ནང་ཕེབས་ཀྱི་ཡོད་འདུག་པ་དང་། ཁུལ་དེར་ནཱི་ཇི་རི་ཡའི་སྲིད་འཛིན་སྐུ་ཞབས་མོ་མཱད་བུ་ཧ་རི་མཆོག་དང་མཇལ་འཕྲད་གྲོས་མོལ་གནང་གི་ཡོད་པ་རེད། ཁ་སང་རེས་གཟའ་ཉི་མའི་ཉིན་ཁེ་ནི་ཡ་ནང་སྐུ་ཞབས་ཊི་ལར་སན་ཕྲན་བུའི་སྐུ་གཟུགས་བདེ་མིན་དབང་གིས་ཁུལ་དེའི་མཛད་འཆར་ཁག་ཅིག་ཕྱིར་འཐེན་གནང་དགོས་བྱུང་ཡོད་པ་མ་གཏོགས། མཛད་འཆར་གཞན་ཁག་མཇུག་སྐྱོང་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་བཞུགས་སྒར་རྡ་རམ་ས་ལར་སེམས་དང་སྲོག་གི་ཚོགས་འདུ་ཐེངས་33་པ་དེ་དབུ་འཛུགས་གནང་ཡོད་པའི་སྐོར་དང་། དེ་རིང་སྤྱི་ཟླ་3་པའི་ཚེས་12་ཀྱི་ཉིན་མོ་དེ་ནི་59་ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་བུད་མེད་ཚོས་རྒྱ་ནག་གཞུང་གི་བཙན་འཛུལ་ལ་ངོ་རྒོལ་བྱེད་པའི་ལས་དྲན་གསོའི་ཉིན་མོ་ཞིག་ཡིན་སྟབས། བཞུགས་སྒར་རྡ་རམ་ས་ལ་སོགས་ལ་སྲུང་བརྩི་ཞུས་ཡོད་པའི་སྐོར་དང་། ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་དུ་ཡང་བོད་ཀྱི་བུད་མེད་ཀྱི་རང་དབང་གྱེན་ལངས་ཉིན་མོར་སྲུང་བརྩི་ཞུས་ཡོད་པ། སུད་སི་གྲོང་ཁྱེར་ཇི་ནི་ཝ་ནང་ཡུ་རོབ་མི་མང་གི་བོད་དོན་རྒྱབ་སྐྱོར་གྱི་འདུ་འཛོམས་ཆེན་མོ་ཞིག་གནང་ཡོད་པའི་སྐོར་དང་། དེ་བཞིན་ང་ཚོའི་འཆར་ཅན་གྱི་ཕ་ཡུལ་གླེང་སྟེགས་ལས་རིམ་སོགས་ཡོད་པས་རིམ་པས་གསན་རོགས་གནང་། ཐོག་མར་བཞུགས་སྒར་རྡ་རམ་ས་ལར་དཔལ་ལྡན་དགའ་ལྡན་ཕོ་བྲང་དང་སེམས་དང་སྲོག་གི་ལྟེ་གནས་ཁང་གཉིས་མཉམ་འབྲེལ་གྱི་གོ་སྒྲིག་འོག་དེ་རིང་ནས་ཉིན་ལྔའི་རིང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱལ་སྤྱིའི་ཐོག་གི་མཚན་སྙན་གྲགས་ཆེ་བའི་ཚན་རིག་པ་ཁག་ཅིག་མཉམ་ཞུགས་ཡོད་པའི་སེམས་དང་སྲོག་གི་ཚོགས་འདུ་ཐེངས་33་པ་དེ་དངོས་སུ་དབུ་འཛུགས་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་བསྟན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་གནང་བ་གསན་རོགས་གནང་། བཞུགས་སྒར་དུ་འགྲོ་བ་མིའི་བདེ་སྐྱིད་ཀྱི་སྐོར་བསམ་བློ་གསར་གཏོད་ཞེས་པའི་བརྗོད་གཞིའི་ཐོག་སེམས་དང་སྲོག་གི་ཚོགས་འདུ་ཐེངས་33་པ་དེ་དབུ་འཛུགས་གནང་སོང་། དཔལ་ལྡན་དགའ་ལྡན་ཕོ་བྲང་དང་སེམས་དང་སྲོག་གི་བསྟི་གནས་ཁང་གཉིས་མཉམ་འབྲེལ་གྱི་གོ་སྒྲིག་འོག་དེ་རིང་ནས་ཉིན་གྲངས་ལྔའི་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་འདུ་ཁང་ནང་ བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱལ་སྤྱིའི་ཁྲོད་ཚན་རིག་ཐོག་ཧ་ཅང་མཚན་སྙན་གྲགས་པའི་ཀླད་ཁམས་ཚན་རིག་པ་སྐུ་ཞབས་རི་ཆར་ཇེ་ཌེ་ཝིད་སན་ལགས་དང་། སེམས་ཁམས་རིག་པའི་མཁས་པ་ཌེ་ནེལ་གོལ་མན་ལགས། དེ་བཞིན་ཁ་ན་ཌའི་ཁུ་བེག་གཙུག་ལག་སློབ་གཉེར་ཁང་དུ་སེམས་ཁམས་རིག་པའི་མཁས་པ་མི་ཤེལ་བོ་ཝིན་ལགས་ལྟ་བུའི་ཚན་རིག་དང་ཤེས་ཡོན་བཅས་དང་འབྲེལ་བའི་མཁས་པ་20་ཙམ་ཞིག་ལྷན་འཛོམས་ཀྱིས། འགྲོ་བ་མིའི་བདེ་སྐྱིད་ཀྱི་སྐོར་བསམ་བློ་གསར་གཏོད་ཞེས་པའི་བརྗོད་གཞིའི་ཐོག་སེམས་དང་སྲོག་གི་ལྷན་ཚོགས་ཐེངས་33་པ་དེ་བསྐྱངས་བཞིན་འདུག་པ་དང་། དེ་རིང་དབུ་འབྱེད་ཀྱི་ཚུལ་དུ་སེམས་དང་སྲོག་གི་ཚོགས་གཙོ་ལྕམ་སུ་ཟན་བོའི་ཝུར་མཆོག་ནས་ངོ་སྤྲོད་གསུང་བཤད་གནང་དུས། So this year, Your Holiness, in keeping with your commitment to secular ethics, ད་ལན་གྱི་ལྷན་ཚོགས་དེ་བཞིན་སྤྱིར་བཏང་སྤྱི་ལོ་1987་ལོར་ཐོག་མར་སེམས་དང་སྲོག་དབུ་འཛུགས་གནང་བ་ནས་བཟུང་ཚོགས་འདུ་ཐེངས་33་པ་དེ་ཆགས་ཀྱི་ཡོད་ཀྱང་། བཞུགས་སྒར་རྡ་རམ་ས་ལར་བསྐྱངས་པའི་ཚོགས་འདུ་ཐེངས་13་པ་དེ་ཡིན་པ་དང་། ད་ལན་གྱི་ཚོགས་འདུ་འདིའི་ཁྲོད། གཙོ་བོ་མ་འོངས་པའི་སོན་རྩའམ་བྱིས་པ་དང་སློབ་ཕྲུག་ཚོར་འཛམ་གླིང་འདིའི་ནང་དོན་ཕན་ལྡན་པའི་མི་སེར་ཞིག་བྱ་ཐུབ་པར་ཤེས་ཡོན་སློབ་གསོ་ག་འདྲ་ཞིག་ཕུལ་ནས་སྐྱེད་སྲིང་ཡོང་ཐུབ་ཐབས་ཡོད་པ་དག་གི་སྐོར་བཀའ་བསྡུར་ཞུ་རྒྱུ་ཙམ་མ་ཟད། སློབ་གྲྭའི་བསླབ་གཞིའི་ནང་བྱམས་བརྩེའི་སློབ་གསོ་དག་བཅུག་ཐུབ་ན། དེས་མ་འོངས་པའི་འཛམ་གླིང་དེ་བཞིན་ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་རེ་བ་ཆེན་པོ་ཡོད་པ་འདིའི་སྐོར་གོ་བསྡུར་ཞུ་རྒྱུ་ཡིན་ཞེས་ཀྱང་གསུངས་གནང་སོང་། And in the face of such sweeping changes, young people find themselves ད་ལན་གྱི་ལྷན་ཚོགས་ཐེངས་33་པ་འདིའི་སྐོར་སེམས་དང་སྲོག་གི་ཚོགས་པའི་མགྲིན་ཚབ་པ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ནས་བོད་པའི་གསར་འགོད་པ་ཚོར་ཟུར་དུ་ངོ་སྤྲོད་ཞིག་གནང་སྐབས། ཁོང་གིས། བསྟི་གནས་ཁང་གི་ངོས་ནས་འཛམ་གླིང་སྤྱིའི་དཀའ་ངལ་དང་། དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་པར་གཞིགས་པའི་ཐོག་ལྷན་ཚོགས་ཀྱི་བརྗོད་གཞི་གཏན་འབེབས་གནང་བཞིན་ཡོད་སྐོར་ངོ་སྤྲོད་དང་སྦྲགས། ད་ལན་གྱི་ལྷན་ཚོགས་དེར་དམིགས་བསལ་གང་ཡོད་པ་དག་ངོ་སྤྲོད་གནང་གསལ། ད་ལན་འདི་ཚོགས་འདུ་འདི་དམིགས་བསལ་ག་རེ་ཟེར་ལབ་ན། སེམས་དང་སྲོག་གི་ཚོགས་པའི་ཐོག་ནས་དམིགས་བསལ་གོ་སྐབས་སྡིངས་ཆ་ཅིག་བཟོས་བྱས། ད་སྡིངས་ཆ་འདིའི་སྒང་ལ་ཡ་གང་ལྟར་ཚན་རིག་པ་ད་ལྟ་བར་དུ་ཀླད་རྩའི་ཚན་རིག་གི་ཐོག་ནས་ཞིབ་འཇུག་བྱེད་མཁན་དང་། དཔེར་ན་ཅིག་ཕྲུ་གུ་ལ་བཟང་སྤྱོད་བསླབ་དགོས་ཀྱི་ན། ད་བཟང་སྤྱོད་བསླབ་ཡས་ཀྱི་ཆ་རྐྱེན་རེད་པ་དེ་ད་མ་སོ་ནས་ལོ་ག་ཚོད་ཙམ་ནས་འགོ་བཙུགས་ཀྱི་ཡོད་རེད། ཕྲུ་གུའི་གཤིས་ཀ་དང་མ་སོ་ནས་ཅིག་ཁྱད་པར་ཡོང་ཡས་དེ་ལོ་ག་ཚོད་ཙམ་ནས་ཁྱད་པར་འགྲོ་གི་ཡོད་རེད། ཨ་ནི་ཕྲུ་གུ་ཆུང་ཆུང་ལ་ཡ་བསླབ་པ་ཡིན་ན། ཨ་ནི་བསླབ་ཡས་ཀྱི་ཐབས་ལམ་ག་རེ་ཡོད་རེད། དཔེར་ན་དྲན་པ་བསྟེན་སྟངས་རེད། ཤེས་བཞིན་གྱི་བྱ་ར་བྱས་བྱས། ད་གང་ལྟར་ངས་དེ་བྱས་ན་འགྲིག་མ་རེད། དེ་བྱས་ན་འགྲིག་མ་རེད་བསམ་བསམ་ཅིག་གི་སྟངས་འཛིན་བྱེད་ཡས་ཀྱི་ནུས་པ་དེ་ཚོ་ག་དུས་ཡོང་མ་ཡོང་། ད་དེ་འདྲ་ད་ཁོང་ཚོ་ཀླད་རྩའི་ཚན་རིག་གི་ཐོག་ནས་འགྲེལ་བཤད་བརྒྱབ། ཨ་ནི་Child Developmental Psychologist ལབ་དུས་སྐོར་ལ་བྱིས་པ་དར་ལོངས་འཚར་ལོངས་བྱེད་པའི་ཐོག་ལ་ཡང་དམིགས་བསལ་དཔྱད་པ་བྱེད་མཁན་གྱི་སྡེ་ཚན་ཁག་ཁག་ཡོད་རེད། བསམ་བློའི་ཚན་རིག་ཁོང་ཚོས་ད་ཡང་ཅིག་འདས་པའི་ལོ་མང་པོ་གི་ཐོག་ནས་ཞིབ་འཇུག་བྱས་བྱས། ཕྲུ་གུ་ལོ་ད་ག་ཚོད་སླེབས་ཡོད་ན་བློ་ཡི་ནུས་པ་ད་ག་ཚོད་སྐྱེ་ཡོང་གི་རེད། ཕྲུ་གུ་ལོ་ད་ག་ཚོད་སླེབས་ཡོད་ན་བློ་ཡི་ནུས་པ་ད་ག་ཚོད་སྐྱེ་ཡོང་གི་རེད་བྱས་ནས་ཁོང་ཚོ་ཚན་རིག་ཐོག་ནས་ཞིབ་འཇུག་བྱས་བཞག་པ་ཡོད་ཙང་། ད་དེ་ཚོའི་ཚན་རིག་པ་དེ་ཚོ་སྐད་ཅིག་བཏང་། ཨ་ནི་ཡང་ཅིག་ནང་པའི་མཁས་པ་ཚོ་སྐད་བཏང་ཞིང་། ད་དཔེར་ན་ནང་པའི་གཞུང་ནས་གང་ལྟར་ཅིག་བློ་སྦྱང་ཡས་ཀྱི་ཐབས་ལམ་མང་པོ་གསུངས་ཡོད་རེད། བློ་སྦྱང་ཡས་ཐབས་ལམ་མང་པོ་གསུངས་པའི་སྐབས་ལ་ཡ་ཨ་ནི་གང་ལྟར་ཡིད་ལ་བྱེད་པ། བསམ་པ་ཡུལ་ལ་འཇུག་སྟངས། ཡིད་ལ་བྱེད་པ་གི་བློ་དམིགས་པ་གཅིག་ལ་གཏད་སྟངས། དམིགས་པ་དེ་ནི་དྲན་པས་བཟུང་སྟངས། དྲན་པ་བཟུང་བ་དེ་དྲན་པ་མ་ཉམས་པའི་ཐབས་ཤེས་ལ་ཡང་ནི་ཤེས་བཞིན་གྱི་བྱ་ར་བྱེད་སྟངས། ནང་པའི་གཞུང་ནས་བློ་སྦྱོང་ཡས་ཀྱི་ཐབས་ཤེས་གཏིང་ཟབ་པོ་ཡོད། ལྷག་པར་དུ་སྤྱོད་འཇུག་ནང་ལོགས་ལ་ཡང་ད་ག་ད་ཤེས་བཞིན་སྲུང་བའི་ལེའུ་ཟེར་བྱས་ལེའུ་ལྔ་པ་ལོགས་སུ་ཡོད་རེད། དེ་འདྲའི་ཐོག་ནང་པའི་ནང་ལོགས་ནས་ད་སྐྱབས་མགོན་རིན་པོ་ཆེ་ཡང་སེ་བཀའ་གནང་གི་ཡོད་རེད། སེམས་ཁམས་རིག་པའི་དང་བློ་སྦྱོང་ཡས་སྒང་སླེབས་ཡོང་དུས་སྐབས་ལ་ད་ནང་པ་དེ་ཞེ་པོ་ཅིག་ད་ཅིག་ནང་པ་ཙམ་མ་རེད། ད་ག་འདི་རྒྱ་གར་གྱི་རིག་གཞུང་སྤྱི་དང་ལྷག་པར་དུ་ནང་པའི་གཞུང་ནང་ལོགས་ལ་དཔྱད་པ་གཏིང་ཟབ་པོ་ཡོད་དུས་སྐབས་ལ་ནང་པའི་མཁས་པ་ཚོ་བྱས། ད་རང་སྔ་དྲོའི་ཚོགས་ཐུན་དང་པོ་དེར་སྐུ་ཞབས་རི་ཆར་ཌེ་ཝིད་སན་ལགས་ཀྱིས་ད་ལན་གྱི་ལྷན་ཚོགས་དེ་བཞིན་སྔོན་མའི་ལྷན་ཚོགས་ཚོའི་གྲུབ་དོན་ལ་གཞིགས་ནས་ཐག་གཅོད་གནང་བ་ཞིག་ཡིན་སྐོར་ཞིབ་ཕྲ་ངོ་སྤྲོད་གནང་བའི་རྗེས། And this meeting will be unique in bringing together in a way that is more ཁོང་གིས་བྱིས་པ་འཚར་ལོངས་དང་འབྲེལ་བའི་བརྗོད་གཞིའི་སྐོར་ལ་བཀའ་མོལ་གནང་དུས། ནོ་བེལ་ཞི་བདེའི་དེད་དཔོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་མཁས་པ་ཚོའི་གསུང་བཤད་ལ་གསན་ཞིབ་ནན་པོ་གནང་རྗེས་ཐུགས་དོགས་ཡོད་པ་དག་གི་སྐོར་ལ་བཀའ་འདྲི་གནང་བཞིན་འདུག་པ་མ་ཟད། It is our generation's responsibility. We witness. ཚོགས་འདུ་འདི་ལྟ་བུ་ཐོག་མ་བསྐྱང་དགོས་པའི་དགོས་པ་གཙོ་བོ་གཉིས་ཡོད་པ་ནས། གཅིག་ཚན་རིག་པ་དང་ལྟ་གྲུབ་མཁས་པ་ཚོའི་དབར་བཤད་རྒྱ་སྤེལ་རེས་གནང་རྒྱུ་དེ་ཡིན་པ་དང་། གཞན་པ་གཅིག་ནི་དུས་རབས་21་པའི་ཁྲོད་དུ་ཡང་འཛམ་གླིང་ནང་འགོ་ཁྲིད་ཁ་ཤས་ཀྱིས་སོ་སོའི་འདོད་མོས་ལ་གཞིགས་ནས་རྒྱལ་ཁབ་དང་ཆོས་ལུགས་སོ་སོའི་ཁེ་ཕན་སླད་དང་སྐྱེས་བྱིས་པས་གཙོས་འགྲོ་བ་མིའི་ཚེ་སྲོག་ལ་རིན་ཐང་མ་འཛིན་པར་སྣང་མེད་བཏང་བཞིན་ཡོད་པའི་དཀའ་ངལ་དེ་སེལ་ཆེད་ཡིན་ཞེས་དཔེར་བརྗོད་དང་སྦྲགས་ནས་ནན་བརྗོད་གནང་བ་དང་ཆབས་ཅིག་དེང་སྐབས་འཛམ་གླིང་ནང་གོ་ལའི་ཚ་དྲོད་འཕེལ་བ་དང་རྒྱལ་ཁབ་ཕན་ཚུན་དབར་གྱི་ཚོང་འབྲེལ་བཅས་ལ་གཞིགས་ན། འཛམ་གླིང་དེ་བཞིན་གཅིག་ལ་གཅིག་བརྟེན་ཡིན་པ་ར་སྤྲོད་གསལ་གསལ་ཐིང་ཐིང་ཡིན་དུས། ང་ཚོས་འཛམ་གླིང་ནང་མཐོང་ཐོས་མྱོང་གསུམ་གྱི་ཉམས་མྱོང་ལ་གཞིགས་ནས་དཀའ་ངལ་དེ་དག་ཐམས་ཅད་དྲག་པོའི་ལམ་ནས་སེལ་ཐབས་མེད་པ་དང་། དེ་ནོར་འཁྲུལ་གྱི་ཐབས་ཇུས་ཡིན་པ་མ་ཟད། བྱམས་བརྩེ་ལྡན་པའི་བསམ་བློའི་སློབ་གསོ་རྣམས་ སློབ་གྲྭ་ཁག་གི་བསླབ་གཞིའི་ནང་བཅུག་ཐུབ་པ་བྱུང་ན། དེས་དུས་རབས་21་པའི་ལོ་མཇུག་ལ་འཛམ་གླིང་དེ་ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་ཏུ་འགྱུར་ཐུབ་ངེས་ཡིན་སྟབས། དེའི་ཐད་ཚང་མས་ཤུགས་སྣོན་རྒྱག་རྒྱུ་གལ་ཆེ་རེད་ཅེས་ཐུགས་ཚོར་ཆེན་པོས་ལམ་སྟོན་གནང་སོང་། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ད་ལན་གྱི་ལྷན་ཚོགས་སུ་བརྗོད་གཞི་དེ་དག་ལ་གོ་བསྡུར་ག་འདྲ་གནང་གི་ཡོད་མེད་དང་། ད་ལན་དམིགས་བསལ་སློབ་གྲྭ་ཁག་ཏུ་བསླབ་གཞི་གསར་པ་གཉིས་ངོ་སྤྲོད་གནང་གི་ཡོད་སྐོར་གསུངས་གསལ། ད་སློབ་གྲྭ་ནང་ལོགས་ལ་ཡང་དེ་འདྲས་ཀྱི་སློབ་སྦྱོང་བསླབ་ཡས་ཀྱི་ཉམས་མྱོང་ཡོད་བསྡད་མཁན་གྱི་ད་དེ་འདྲ་གཏམ་བཤད་བྱེད་མཁན་ཁ་ཤས་ཤིག་སྐད་བཏང་ཡོད་རེད། ད་ཁོ་རང་ཚོ་འདས་པའི་ལོ་10་ཙམ་ནང་ལོགས་ལ་ཡང་ད་དེའི་གི་སློབ་ཚན་གྱི་རིགས་བསླབ་བྱས། ད་བསླབ་པའི་སྐབས་ལ་ཡང་ཨ་ནི་གང་ལྟར་ཅིག་ཚགས་ཚུད་པ་ག་པར་ཡོང་གི་འདུག་གང་ལྟར་ཅིག་འགོག་རྐྱེན་འཕྲད་ས་ག་པར་ཡོང་གི་འདུག་ཨ་ནི་ཡང་དེ་ལ་བསམ་བློ་བཏང་སྟངས་ག་རེ། སྤུ་གུ་ཚོ་བློ་ལ་འཇུག་ལོས་ག་འདྲས་འདུག་ཨ་ནི་ཅིག་སློབ་སྦྱོང་དེའི་རིགས་དེ་བསླབ་པའི་སྐབས་ལ་ཚགས་ཚུད་ཡོང་བ་ལ་ཆ་རྐྱེན་ག་རེ་ཚང་དགོས་ཀྱི་འདུག་སློབ་གྲྭའི་དགེ་རྒན་གྱི་ངོས་ནས་འདྲ་ནས་ཆ་ཚུད། སློབ་གྲྭའི་དབུ་འཛིན་གྱི་ངོས་ནས་ཆ་ནས་ཆ་ཤོར་འདུག་ཡང་ན་ཡང་ཕ་མའི་ཁོར་ཡུག་གི་ཐོག་ནས་ཆ་རྐྱེན་ག་རེ་ཚང་དགོས། དེ་འདྲའི་ཐོག་ལ་ད་ཁོ་ཚོ་འདས་པའི་ལོ་བཅུ་གྲངས་ཀྱི་ནང་ལ་བསླབ་ཡས་འགོ་བཙུགས་བྱས། ད་བསླབ་པའི་ཉམས་མྱོང་ཡོད་དེ་ཉན་གི་ད་ལན་དེ་ལ་དམིགས་བསལ་གྱི་ད་ནི་འདི་སློབ་ཚན་ཀ་རི་ཀུ་ལམ་ཁག་གཉིས་ཡོད་རེད། གཉིས་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་གང་ལྟར་ཅིག་ཞི་མོའི་བླང་དོར་གྱི་སྐོར་ལ་ཡང་བཀའ་གནང་པ་དེ་ད་ག་རང་རྩ་བ་ལ་བཞག་བྱས་ཆེད་མངགས་བཟོས་བྱས་པའི་སློབ་ཚན་རེད། ད་གཅིག་ད་ལྟ་ཨེ་མོ་རི་ཡུ་ནི་ཝར་སི་ཊི་གི་ཐོག་ལ་ཡང་དགེ་བཤེས་བློ་བཟང་བསྟན་འཛིན་བདེ་སྐྱིད་ལགས་ཀྱིས་དབུ་བཞུགས་གནང་བྱས་བཟོ་ཡས་ཀྱི་ཐབས་ལམ་ཅིག་སྤེལ་གནང་གི་ཡོད་རེད། ད་གཅིག་དེ་ད་ལྟ་ཀི་བེག་ལ་ཡ་ད་མོན་ཊི་རིལ་ལ་ཡ་ག་ཅིག་ལག་ལེན་ཅིག་བསྟར་བྱས། ད་ད་ལྟ་ལོ་10་ལྷག་ཙམ་ཞིག་འགྲོ་གི་ཡོད་རེད། ད་དེའི་ཀ་རི་ཀུ་ལམ་གྱི་ཐོག་ནས་བསླབ་ཡས་ཀྱི་ཐབས་ཤེས་ཅིག་བཟང་སྤྱོད་བསླབ་ཡས་ཀྱི་ཐབས་ཤེས་ཅིག་ཡོད་རེད། ད་ད་ལན་འདི་གཉིས་ཚུར་སྐད་བཏང་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་སྤྱན་འབུལ་ཞུས། ད་དེའི་ནང་ལོགས་ལ་ཡ་ཨ་ནི་མ་འདང་བ་ག་པར་འདུག་སྣོན་པ་ག་པར་རྒྱབ་དགོས་ས་རེད། ཡང་ཆ་ཤས་འགའ་ཤས་འདི་ཏོག་ཙམ་ཕྱུག་རུ་གཏང་དགོས་འདུག་དེ་ཚོ་རེད། དེ་བཞིན་སྐྱབས་མགོན་རིན་པོ་ཆེ་གིས་ནས་ཡང་གཅིག་མ་བཀའ་སློབ་གནང་ཡས་ཀྱི་གོ་སྐབས་བྱས་ཡོད་པ་བྱས། ཨ་ནི་ཚན་རིག་པ་ཚོ་ལ་ཕར་སྐད་ཆ་དྲིས་བྱས། ད་སྤུ་གུ་ཚོ་ལ་ང་ཚོ་དེ་འདྲ་བསླབ་དགོས་རེད། ད་དེ་འདྲ་བསླབ་པའི་སྐབས་ལ་ཡ་ཨ་ནི་ལོ་འདི་དང་བསྟུན་པ་ཡིན་ན་སྤུ་གུ་ལོ་ད་ག་ཚོད་ལ་དེ་དེའི་རིགས་དེ་བྱེད་ཐུབ་ཀྱི་རེད་པས་ཟེར་བྱས་ཚན་རིག་པ་ཚོ་ལ་ཕར་སྐད་ཆ་དྲིས། ཚན་རིག་པའི་ངོས་ནས་ཡང་ཚུར་ཅིག་དགེ་རྒན་ཚོ་ལ་སྐད་ཆ་དྲིས་བྱས། ཁྱེད་རང་ཚོ་གོ་རིམ་འདུག་ཟེར་ལབ་ཀྱི་འདུག་གོ་རིམ་འདུག་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་ཡིན་པ། ཉམས་མྱོང་གི་ཐོག་ནས་ག་རེ་ག་རེ་མཐོང་གི་འདུག་ད་འདུག་ཟེར་བྱས་ག་ད་ཚན་རིག་པ་དང་དགེ་རྒན་དང་། ཨ་ནི་ཡང་ཅིག་ཤེས་ཡོན་གྱི་ཐོག་ལ་ཡང་ཞིབ་འཇུག་བྱེད་མཁན་གྱི་ཨེ་ཇུ་ཀེ་ཤན་རི་སར་ཆར་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ག་ད་འདས་པའི་ལོ་མང་པོ་ཞེ་པོ་ཅིག་ལ་དེའི་ཐོག་ལ་བཀའ་གནང་གི་ཡོད། ད་ད་ལན་དེ་ག་ད་སེམས་དང་སྲོག་གི་ཚོགས་པའི་ཐོག་ནས་ཚན་རིག་གི་ཚོགས་འདུ་ད་རེད། དེ་ཡིན་ནའི་དམིགས་ཡུལ་དེ་ག་ད་ཤེས་ཡོན་བྱས། ཨ་ནི་ཤེས་ཡོན་དེ་ཤེས་ཡོན་སྤྱི་ཙམ་པ་དེ་མིན་པ་བྱས། བཟང་སྤྱོད་བསླབ་པའི་གི་ཤེས་ཡོན་དེ་ག་ད་ཐབས་ལམ་དེའི་ཐོག་ལ་ཡ་ཚོགས་འདུ་དེ་རེད་ལགས། ཨ་ནི་དགེ་བཤེས་ལགས་འདི་བཀའ་འདྲི་ཞུ་གི། ད་ལྟ་དགེ་བཤེས་ལགས་ཀྱིས་གསུངས་སོང་། ད་རིང་གི་དེ་དམིགས་བསལ་དེ་ད་ཤེས་ཡོན་སྒང་ལ་དམིགས་གནང་གི་ཡོད་རེད་པ། དེ་སོང་ཙང་ད་རེས་ཐེངས་33་པ་དེ་ལ་དམིགས་བསལ་ནམ་རྒྱུན་སེམས་དང་སྲོག་གི་ཐོག་ལ་ཕེབས་མཁན་གྱི་མཁས་པ་མ་ཡིན་པ་ཡང་ཤེས་ཡོན་ཐོག་ལ་ཡིན་ནའི་རེད། ད་ལྟ་བོད་པའི་གི་སློབ་གྲྭ་ཁག་ནང་བསླབ་དགོས་དུས་ཙམ་པ་ཡང་དེ་ཚོའི་སྒང་ལ་དམིགས་བསལ་གདན་འདྲེན་ཞུས་བཞག་པ་ད་འདི་ཡོད་ན་ཚོགས་བཅར་བ། ཡོད་རེད་ཡོད་རེད། ད་ནི་དཔེར་ན་དེ་དགའ་ལྡན་ཕོ་བྲང་གི་ངོས་ནས་ད་ལན་དེ་གང་ལྟར་ཅིག་གཞི་མེད་བླང་དོར་གྱི་ཐོག་ལ་ད་གང་ལྟར་ཅིག་སེ་ཀུ་ལར་ཨེ་ཐིག་དཔེར་ན་ང་རང་ཚོ་ཆ་བཞག་པ་ཡིན་ན་ཨེ་མོ་རི་བརྒྱུད་ནས་དུ་བ་གང་ལྟར་ཟབ་སྦྱོང་ག་ལ་གང་འཚམ་ཕུལ་ཡོད་རེད་ལ། དགེ་བཤེས་ངག་དབང་བསམ་གཏན་ལགས་ཀྱིས་ད་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡ་ཅིག Ethic of Restraint སྐྱབས་མགོན་རིན་པོ་ཆེ་དང་ནི་ཕྱག་དེབ་Beyond Religion རྩ་བ་ལ་བཞག་བྱས་མི་རྒན་པ་ཚོ་ལ་ཅིག་བསླབ་གནང་གི་འདུག་བ། དེ་གང་ལྟར་ཚུལ་ཁྲིམས་རྣམ་པ་གསུམ་ཟེར་ཏེ། དེ་སྡོམ་པའི་ཚུལ་ཁྲིམས་དང་། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་། དགེ་བ་ཆོས་སྡུད་དང་། སེམས་ཅན་དོན་བྱེད་ཟེར་ཏེ། Ethic of Restraint, Ethic of Virtue, Ethic of Compassion འདི་ཡང་དམིགས་བསལ་ཀ་རི་ཀུ་ལམ་ཅིག་བཟོས་བྱས་ཁྲིད་གནང་གི་ཡོད་རེད། དེ་ནང་བཞིན་ད་ལྟ་Tata Institute དེ་གའི་Secular Ethics Curriculum རྒྱ་གར་ནང་ལོགས་ལ་ཡང་ལས་འགུལ་འདྲ་མི་འདྲ་མང་པོ་སྤེལ་ཡོད་རེད། དེ་ཚོ་ཁྲིད་དེ་གནད་ཡོད་ཚང་མ་དགའ་ལྡན་ཕོ་བྲང་ནས་སྐད་བཏང་གནང་ཡོད་རེད། ད་ང་རང་ཚོ་སེམས་དང་སྲོག་གི་ཚོགས་པའི་ཐོག་ནས་ད་ཕྱི་རྒྱལ་ནས་ཚུར་གང་ལྟར་ད་ནི་འདི་གཏམ་བཤད་བྱེད་མཁན་ནང་ལོགས་ལ་ཡ་གང་ལྟར་ད་ནི་Social Emotional Learning གི་ཐོག་མ་ལག་ལེན་སྤེལ་མཁན་ལོ་20་རྩ་གྲངས་གོང་ལ་ལག་ལེན་སྤེལ་མཁན་གྱི་མེས་པོ་དེ་གི་འདི་ནང་སླེབས་བསྡད་ཡོད་རེད། འདི་སླེབས་བསྡད་ཡོད་རེད་ལ། ཨ་ནི་ལྷག་པར་དུ་ཁོ་རང་ཚོ་མང་ཆེ་སེམས་དང་སྲོག་གི་ཚོགས་འདུ་དང་འབྲེལ་བ་ཡོད་མཁན་རེད། སྐྱབས་མགོན་རིན་པོ་ཆེ་ཚོགས་བཅར་ལ་སྐུ་ཞུགས་གང་ལྟར་བཅར་བྱས་གང་ལྟར་བགྲོ་གླེང་མང་པོ་ཞུ་མྱོང་མཁན་རེད། ཁོ་རང་ཚོའི་ལས་འགུལ་གསར་པ་སྤེལ་བ་ཚང་མ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དང་ཨ་ནི་བཟང་སྤྱོད་སྤེལ་སྟངས་དང་དེ་འདྲའི་ཐོག་ནས་རྩ་བ་ལ་བཞག་བྱས་ལས་འགུལ་སྤེལ་བ་ཡིན་ཙང་ད་ལན་འདི་ཕྱོགས་མང་པོ་ཅིག་ནས་སྣེ་འཛོམས་པོ་ཅིག་མཐོང་གི་འདུག་ལགས། ཤེས་རྟོགས་བྱུང་བར་གཞིགས་ན། ད་ལན་གྱི་ལྷན་ཚོགས་སུ་རྒྱལ་ཁབ་འདྲ་མིན་ནས་ཕེབས་པའི་ཚོགས་བཅར་བ་300་ཙམ་འདུག་པ་དང་། དེའི་ཁྲོད་ཕྱི་རྒྱལ་གྱི་མཁས་པ་ཙམ་མ་ཟད། ནང་པའི་ཚན་རིག་དང་ལྟ་གྲུབ་ཀྱི་མཁས་པ་བླ་སྤྲུལ་དགེ་བཤེས་རྣམས་དང་། གཞན་ཡང་ཤེས་རིག་ལས་ཁུངས་ཀྱི་འགན་འཁུར་བས་གཙོས་བོད་པའི་སློབ་གྲྭ་ཁག་གི་དབུ་ཁྲིད་བཅས་པས་ཀྱང་མཉམ་ཞུགས་གནང་བཞིན་འདུག་པ་མ་ཟད། མི་མང་ཁྲོད་ཐུགས་སྣང་ཡོད་མཁན་ཚོར་དམིགས་བསལ་ཆོས་རའི་ནང་ཐད་ཀར་རྒྱང་སྲིང་གི་མཐུན་འགྱུར་ཡང་བསྐྲུན་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རི་རླུང་འཕྲིན་ཁང་ཡིན། དེ་རིང་སྤྱི་ཟླ་3པའི་ཚེས་12ཀྱི་ཉིན་མོ་དེ་ནི་1959ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་བུད་མེད་ཚོས་རྒྱ་ནག་གཞུང་གི་བཙན་འཛུལ་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བར་དྲན་གསོ་བྱས་པའི་ཉིན་མོ་ཞིག་ཡིན་སྟབས། བཞུགས་སྒར་རྡ་རམ་ས་ལར་དབུས་ས་གཉིས་ཀྱི་བུད་མེད་ཚོགས་པས་གལ་ཆེའི་ཉིན་མོ་དེ་ལ་དྲན་གསོ་ཞུས་ཡོད་པ་སོགས་ཀྱི་སྐོར་ལ། ང་ཚོའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་གནང་བ་གསན་རོགས་གནང་། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བུད་མེད་ཀྱི་སྒེར་ལངས་ཉིན་མོ་སྲུང་བརྩི་ཞུས་གནང་སོང་། དེ་རིང་གི་ཉིན་མོ་ནི་སྤྱི་ལོ་1959ལོ་ཟླ་བ་3པའི་ཚེས་12ཉིན། བོད་ཀྱི་རྒྱལ་ས་ལྷ་སར་བོད་མིའི་སྒེར་ལངས་ཆེན་མོ་བྱུང་རྗེས། བོད་ཀྱི་བུད་མེད་རྣམས་ནས་བོད་རྒྱལ་ཁབ་ཀྱི་དབང་སྒྱུར་ལ་སྲུང་སྐྱོབ་ཆེད་འགན་འཁུར་བཞེས་ནས་ཞི་བའི་ངོ་རྒོལ་གནང་སྟེ་མི་ལོ་59འཁོར་བའི་ཉིན་མོ་འཁེལ་གྱི་ཡོད་པ་ལྟར། བཞུགས་སྒར་རྡ་རམ་ས་ལར་དབུས་ས་གཉིས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་ཡོད་པའི་དཔའ་བོ་དཔའ་མོའི་རྗེས་དྲན་གྱི་རྡོ་རིང་མདུན་དུ་མཛད་སྒོ་ཞིག་ཚོགས་པའི་ཐོག་བོད་དོན་འཐབ་རྩོད་ཆེད་གཅེས་པའི་སྲོག་ཀྱང་བློས་གཏོང་གནང་མཁན་གྱི་བུད་མེད་ཚོར་རྗེས་དྲན་དང་ཁོང་རྣམ་པའི་མཛད་རྗེས་ལ་དྲན་གསོ་ཞུས་གནང་སོང་། སྐབས་དེར་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་བོད་ཕྲུག་ཁྱིམ་སྡེའི་ཤེས་ཡོན་འགན་འཛིན་ཟུར་པ་རྒན་བསོད་ནམས་སྒྲོལ་དཀར་ལགས་ཀྱིས། བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་གིས་དབུས་པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དབུ་ཁྲིད་དང་བུད་མེད་སྤྱི་འཐུས་རྣམ་པ། དེ་བཞིན་བཙུན་མ་དང་སློབ་མ་བཅས་བོད་པའི་བུད་མེད་བརྒྱ་ཕྲག་འདུ་འཛོམས་བྱུང་བ་རྣམས་ལ། ལོ་ངོ་59འི་གོང་དུ་བོད་པའི་བུད་མེད་ཚོས་ང་ཚོས་འཇོན་གྱི་མ་རེད་ཅེས་ཞལ་ནས་མ་བསྡད་པར་སྙིང་སྟོབས་ཆེན་པོའི་ངང་ནས་བོད་དོན་འཐབ་རྩོད་ནང་ཞུགས་པ་མ་ཟད། ཕྱིས་སུ་བཙན་བྱོལ་དུ་བོད་ཀྱི་བུད་མེད་ཚོས་གཅིག་མཚུངས་ཀྱི་ཐུགས་ཁུར་བཞེས་ནས་བུད་མེད་ལྷན་ཚོགས་སླར་གསོ་གནང་བ་དག་ལ་ཡི་རང་ཞུས་པ་དང་ཆབས་ཅིག་བོད་པའི་བདེན་མཐའ་མ་གསལ་བར་དུ་བུད་མེད་ཀྱི་སྒེར་ལངས་ཀྱི་ལས་འགུལ་དེ་མུ་མཐུད་ནས་འགྲོ་དགོས་པ་དང་། དེ་ཡང་མིང་དེ་ག་རང་གི་ཐོག་ནས་འགྲོ་རྒྱུ་དེ་གནད་འགག་ཆེན་པོ་ཞིག་གཟིགས་ཀྱི་ཡོད་པ་གསུངས་པ་དང་ཆབས་ཅིག། ད་ལྟ་ང་ཚོ་གཅིག་སོ་སོ་སྒེར་གྱི་ག་ཚོད་འཇོན་ཡོད་འཇོན་མེད་ཟེར་ནས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་འཚོ་བསྡད་ཡོད་རེད། དངོས་གནས་ང་རང་ཚོའི་རྐང་པའི་འོག་ལ་ཡོད་པའི་ས་ཆ་ཆུང་ཆུང་དེ་ང་ཚོ་བདག་གི་ཡོད་མ་རེད། གནས་སྟངས་ཐབས་སྐྱོ་པོ་འདི་འདྲས་ཅིག་སྒང་ལ་ཡང་ང་ཚོ་ནང་ཁུལ་ཨ་ནི་ཆོལ་ཁ་ཆོས་ལུགས་འཐེན་འཁྱེར་དང་ཨ་ནི་ཟང་ངེ་ཟིང་ངེ་བཟོ་གི་བསྡད་པ་ཡིན་ན་ཕྱི་པ་དེ་ཞེ་པོ་ཅིག་གནོད་ཀྱི་འདུག་བསམ་གི། བྱས་ཙང་ངས་ད་རེས་དེ་གོ་སྐབས་འདི་ཁ་སང་རྒྱལ་བ་རིན་པོ་ཆེ་གིས་བརྟན་བཞུགས་སྒང་ལ་བཀའ་གནང་སོང་བ། ཚང་མས་ཧ་རུ་བ་རུ་ར་བྱས་ཅིག་བྱེད་དུས་ཨ་ནི་ང་ཡིན་ནའི་དངོས་གནས་ཅིག་བྱེད་དགོས་བསམ་པའི་སེམས་ཤུགས་ཤིག་སྐྱེ་གི་འདུག་ཅེས་བཀའ་གནང་སོང་། བྱས་ཙང་འདི་ང་ཚོ་མི་ཚང་མ་ད་ག་རེད་བསམ་གི་རེད་བ། ཅིག་ཡག་པོ་དང་གྲ་འགྲིག་པོ་ཡིན་དུས་ཙམ་པ་ངས་འཇོན་པས་ཁོས་འཇོན་པས་ཨ་ནི་གྲ་མ་འགྲིག་བཤད་དུས་ཕར་གཡོག་ཚུར་གཡོག་ཨ་ནི་ག་རེ་ཟེར་ར་སྤྱི་ཚོགས་ཁོ་རང་མར་འཁྲུག་བྱས་ཨ་ནི་ཟིང་ཆ་ཆེན་པོ་ཞིག་ཆགས། ཨ་ནི་མཐའ་མ་དེ་སྤྱི་ཚོགས་དེ་གྱོང་རག་བསྡད་འདུག་བྱས་ཙང་ངས་ང་རའི་ངོས་ནས་ག་དུས་བལྟས་ནས་ཕྱི་པ་དེ་ཧྲ་ཏག་ཏག་དང་ཚགས་ཚུད་པོ་བྱས་པ་ཡིན་ན་སྒེར་དེ་འགྲིག་འགྲོ་གི་རེད་བསམ་གི་རེད་བ། སྒེར་དེ་གཅིག་ད་ལྟའི་ཆ་ལ་ཨུ་ཟི་ཡོད་པ་ཡིན་ནའི། ཕྱི་པ་དེ་མེད་པ་ཡིན་ན་སྒེར་དེ་གང་འཚམ་ཅིག་ནས་སྦོ་ལོག་ཡ་ཡིན་པ་དེ་100%ཐམ་པ་རེད་བསམ་གི། བྱས་ཙང་ངས་ད་རེས་གོ་སྐབས་འདི་ཟིན་བྱས་རྩ་དོན་འདི་ག་དུས་ཡིན་ནའི་སྙིང་གི་དཀྱིལ་དེ་བཞག་བྱས་ཨ་ནི་ཕྱག་ལས་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཆེད། ཡང་དམིགས་བསལ་སྐུ་མགྲོན་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་གིས་དེ་སྔོན་བོད་ནང་རྒྱ་མིས་བཙན་འཛུལ་མ་བྱས་གོང་རྒྱལ་ཁབ་གཞན་གྱི་གནས་སྟངས་རྟོགས་མཁན་དང་དེང་སང་ནང་བཞིན་སློབ་སྦྱོང་ཡོད་མཁན་གྱི་བུད་མེད་མང་པོ་དེ་ཙམ་བྱུང་མེད་རུང་སོ་སོའི་རྒྱལ་ཁབ་དེ་སོ་སོར་དབང་གི་ཡོད་པ་མཁྱེན་པའི་ཐོག་ནས་ལུས་སྲོག་བློས་གཏོང་བྱས་ཏེ་རྒྱ་ནག་གཞུང་གི་བཙན་འཛུལ་ལ་ངོ་རྒོལ་གྱིས་རྒྱ་མི་རྣམས་སོ་སོའི་ལུང་པར་ལོག་དགོས་པ་དང་བོད་རྒྱལ་ཁབ་བོད་པར་དབང་གི་ཡོད་པའི་འབོད་སྒྲ་སྒྲོག་ནས་བོད་པའི་བུད་མེད་ཚོས་བོད་དོན་འཐབ་རྩོད་ནང་ཞུགས་པའི་ལོ་རྒྱུས་རྣམས་ལ་དྲན་གསོ་ཞུས་པ་དང་ཆབས་ཅིག་ད་ལྟའི་བུད་མེད་སློབ་སྦྱོང་ཡོད་མཁན་དང་ཕྱིའི་རྒྱལ་ཁབ་ཀྱི་གནས་སྟངས་རྟོགས་མཁན་ཚོའི་ནང་ལ་ཡང་འདི་ལྟ་བུའི་བུད་མེད་སྐྱེད་སྲིང་དགོས་པའི་ལམ་སྟོན་ཡང་གནང་སོང་། ང་ཚོའི་རྩ་དོན་འདི་གོང་བུ་བྱས་བྱས། ང་ཚོ་ལྷོད་ལྷོད་བྱས་ནས་བསྡད་ཡ་རེད་མི་འདུག་ད། ང་ཚོ་ཁྱོད་དང་ང་ཟེར་ཡག་གི་དུས་ཚོད་རེད་མི་འདུག་གང་ག་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་དངོས་གནས་བོད་ཆོལ་ཁ་གསུམ་གྱི་རྩ་དོན་ལ་ཡ། ད་ག་ནང་བཞིན་བསྟན་པ་ཆབ་སྲིད་ཀྱི་རྩ་དོན་ལ་ཨ་ནི་ང་ཚོ་གང་ག་ལོག་ཧུར་ཐག་པ་དང་གནང་དགོས་ཀྱི་འདུག་ད་ག་ནང་བཞིན་བཙུན་མ་རྣམ་པ་ཚོ་ཡིན་པ་ཡིན་ནའི་རྣམ་པ་ཚོས་དངོས་གནས་དྲང་གནས་ཅིག་བུད་མེད་ཡིན་པའི་ཆ་ནས་གོ་སྐབས་སྔར་བྱུང་མ་མྱོང་བའི་མང་པོ་བྱུང་ཡོད་རེད། ད་གོ་སྐབས་དེ་ག་རེ་གང་བཏང་གནང་ག་སོ་སོ་སྐྱིད་པོ་བྱས་ནས་བསྡད་ཡག་བཏང་གནང་གས། ཡང་ན་མེད་ན་ངའི་རྒྱལ་ཁབ་ཀྱི་རྩ་དོན་ལ་བཏང་གས། ཡང་ན་མེད་ན་ངའི་འགྲོ་བ་མིའི་དོན་དག་ལ་བཏང་གས། དེ་གའི་དགོངས་པ་བཞེས་དགོས་རེད་མ་གཏོགས་ང་ཚོ་ད་ག་སེ་སྣང་བ་འཁྲུལ་བྱས་ཡར་མར་ཕེབས་བསྡད་ན་འགྲིག་ཡ་མི་འདུག་བྱས་ཙང་དེ་འདྲས་སོང་ཙང་ཨ་ནི་རྩ་དོན་གྱི་ཐོག་ལ་ཡ་ཨ་ནི་དོ་དོ་ཡིན་ནའི་ཧུར་ཐག་པ་དང་གནང་ཤོག་ཨ། ད་ག་ནང་བཞིན་བུད་མེད་ཚོའི་ནུས་སྟོབས་ལ་ཆ་བཞག་པ་ཡིན་ན། བུ་མོ་ཚོ་ནུས་ཤུགས་ཆེན་པོ་ཞེ་དྲག་རེད། ང་དེ་ལ་ཡིད་ཆེས་100%ཐམ་པ་ཡོད། གལ་སྲིད་ནང་ལ་ཆ་བཞག་པ་ཡིན་ན་ཨ་མ་ལགས་དེ་ཡག་པོ་བྱུང་བ་ཡིན་ན་ནང་དེ་ཡག་པོ་ཡིན་པ་རེད་འདུག་བ། ནང་ཡག་པོ་ཡོད་པ་ཡིན་ན་སྤུ་གུ་ཡག་པོ་ཡོད་ཡོད་པ་རེད། སྤུ་གུ་ཡག་པོ་ཡོད་པ་ཡིན་ན་རྒྱལ་ཁབ་ཡག་པོ་ཡོད་ཡོད་པ་རེད། བྱས་ཙང་ང་ཚོ་བུད་མེད་ཡིན་ཟེར་ནས་ཉ་དམར་པོ་དང་ཉ་ཆག་པ་གང་ཡང་མི་འདུག་བ། དེ་རིང་གི་མཛད་སྒོའི་ཐོག་གཞན་ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་དུས་དྲན་དང་འབྲེལ་བའི་གསུང་འཕྲིན་སྒྲོག་སྦྱང་གནང་བའི་ནང་། ཉིན་མོ་དེ་ནི་བོད་མི་རྣམས་ལ་དགའ་སྐྱོ་ཟུང་འབྲེལ་ངང་སྲུང་བརྩི་ཞུ་རྒྱུའི་ཉིན་མོ་ཞིག་ཡིན་པར་ངོས་འཛིན་ཞུ་བཞིན་ཡོད་སྐོར་གསུངས་པ་དང་ཆབས་ཅིག་བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་ད་བར་བོད་དོན་འཐབ་རྩོད་ཆེད་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་རྗེས་དྲན་དང་དེ་དག་གི་སྙིང་སྟོབས་ལ་དམིགས་བསལ་གུས་བཀུར་ཞུ་རྒྱུ་དང་ཆབས་ཅིག་བོད་པའི་བུད་མེད་ཚོས་བོད་མིའི་རང་དབང་གི་ཆེད་འཐབ་རྩོད་བྱེད་རྒྱུའི་དམ་བཅའ་བརྟན་པོ་བཟུང་བཞིན་ཡོད་ཅེས་གསུངས་འདུག་ལ། ཉིན་མོ་དང་འབྲེལ་བའི་དོན་ཚན་ལྔ་ཅན་གྱི་འབོད་སྐུལ་ཞིག་ཀྱང་གནང་གསལ། དོན་ཚན་དང་པོ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་བོད་མི་རིགས་ཀྱི་ངེས་པ་དོན་གྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་ཞི་མོལ་གནང་རོགས་ཞེས་སྐུལ་མ་ཞུ་རྒྱུ་ཡིན། དོན་ཚན་གཉིས་པ། བོད་དུ་ཞི་རྒོལ་དང་རང་ལུས་མེར་སྲེག་གི་དཀའ་ངལ་ཡོང་ས་ནི་བོད་དོན་ཐོག་འཛིན་བཞིན་པའི་ཆབ་སྲིད་ཀྱི་སྲིད་བྱུས་ལ་ཐུག་པས་དེ་དག་ལ་བསྐྱར་ཞིབ་དགོས་པའི་སྐུལ་མ་ཞུ་རྒྱུ་ཡིན། དོན་ཚན་གསུམ་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཙན་ཁྲིད་བོར་བརླག་གི་ཚོགས་ཆུང་ལ་རྒྱ་ནག་གཞུང་ལ་པཎ་ཆེན་སྐུ་ཕྲེང་11པ་མྱུར་དུ་གློད་གྲོལ་ཡོང་རྒྱུའི་གནོན་ཤུགས་སྤྲོད་རོགས་ཞེས་ནན་སྐུལ་ཞུ་རྒྱུ་ཡིན། དོན་ཚན་བཞི་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་དབུ་ཁྲིད་རྣམ་པར་ལྷ་རུང་སྒར་དང་ཡ་ཆེན་སྒར་གྱིས་མཚོན་པའི་གཏོར་བཤིག་གི་རིགས་ལ་མཚམས་འཇོག་དགོས་རྒྱུའི་འབོད་སྐུལ་གནང་རོགས་ཞེས་ཞུ་རྒྱུ་ཡིན། དོན་ཚན་ལྔ་པ། སྲིད་འཛིན་ཞི་ཅིན་ཕིང་སོགས་རྒྱ་ནག་གི་དཔོན་རིགས་རྣམ་པར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་གསར་འགོད་ཀྱི་རང་དབང་ལ་བརྩི་བཀུར་ཡོང་བའི་ནན་སྐུལ་ཞུ་རྒྱུ་ཡིན། དེ་རིང་གི་ཉིན་མོ་དང་འབྲེལ་བའི་མཛད་སྒོ་གྲུབ་པའི་རྗེས་བུད་མེད་རྣམ་པས་དུས་དྲན་སྲུང་བརྩིའི་སླད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྒྱ་གར་གཞུང་ལས་ཁང་ཀ་ཅཱ་རི་བར་རྔམ་སྟོན་ཁྲོམ་སྐོར་ཡང་གནང་སོང་། གཞི་རྩའི་བོད་མིའི་སྒྲིག་འཛུགས་ནས་སྔ་ལོ་3པའི་12ཀྱི་ཉིན་མོ་དེ་བཞིན་བོད་ཀྱི་བུད་མེད་ཀྱི་ཉིན་མོ་ཞེས་སྲུང་བརྩི་ཞུ་རྒྱུ་ཡོངས་གྲགས་གནང་ཟིན་ཡོད་ཀྱང་། འདི་ལོ་བོད་ཀྱི་བུད་མེད་ཀྱི་ཉིན་མོ་ཞེས་དམིགས་བསལ་མཛད་སྒོ་སོགས་གང་ཡང་མི་འདུག་ཡིན་ན་ཡང་ཤེས་རྟོགས་བྱུང་བར་གཞིགས་ན། དེ་རིང་གི་ཉིན་མོར་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ཚན་པའི་གོ་སྒྲིག་འོག་བུད་མེད་ཀྱི་སྲིད་བྱུས་དང་འབྲེལ་བའི་བཞུགས་མོལ་ཚོགས་འདུ་ཞིག་འཚོགས་བཞིན་འདུག་ལ། ས་གནས་ཁག་ཏུ་ཡང་བུད་མེད་ཀྱི་སྲིད་བྱུས་དེ་དང་འབྲེལ་བའི་ཐད་དགོངས་འཆར་བསྡུ་རུབ་ཀྱི་ཚོགས་འདུ་སྐོང་ཚོགས་དགོས་པའི་བཀོད་ཁྱབ་ཡང་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རི་རླུང་འཕྲིན་ཁང་ཡིན། ཡང་རྒྱ་གར་རྒྱལ་ས་ལྡི་ལིའི་ནང་དུ་ཡང་བོད་ཀྱི་བུད་མེད་ཀྱི་རང་དབང་གྱེན་ལངས་ཉིན་མོ་སྲུང་བརྩིའི་ལས་འགུལ་སྤེལ་ཡོད་པ་དང་། སྲུང་བརྩིའི་ལས་འགུལ་དེ་ནི་ལྡི་ལིའི་ས་གནས་བོད་ཀྱི་བུད་མེད་ཚོགས་པས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། དེ་རིང་གི་ལས་འགུལ་དེ་བཞིན་གཞུང་ལམ་གྱི་ཐོག་ལ་ཞི་བའི་སྐད་འབོད་གནང་བ་དང་། དོན་ཚན་ལྔ་ཅན་གྱི་བསྒྲགས་གཏམ་ཞིག་ཀྱང་སྒྲོག་སྦྱང་གནང་ཡོད་པ་སོགས་ཀྱི་སྐོར། འདི་གའི་གསར་འགོད་པ་ཚེ་རིང་དབང་རྒྱལ་ལགས་ཀྱིས་གནས་ཚུལ་བཏང་བའི་གསན་རོགས་གནང་། ལྡི་ལི་ཁུལ་གནས་སྡོད་བོད་མི་རྣམས་ནས་བོད་ཀྱི་བུད་མེད་གྱེན་ལངས་ཀྱི་ཉིན་མོ་སྲུང་བརྩི་ཞུས་ཏེ། བོད་མིའི་རང་དབང་ཆེད་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་བུད་མེད་རྣམས་ལ་རྗེས་དྲན་དང་། དེ་དག་གི་སྙིང་སྟོབས་ལ་གུས་བཀུར་ཆེན་པོ་ཞུས་སོང་། དེ་ཡང་ཕྱི་ཟླ་3པའི་ཚེས་12རེས་གཟའ་ཟླ་བའི་ཉིན། ལྡི་ལི་གསར་པའི་གྲོས་ཚོགས་གཞུང་ལམ་སྟེང་། འདུ་འཛོམས་གནང་སྟེ། བོད་ཀྱི་བདག་པོ་བོད་མི་ཡིན། བོད་རང་བཙན་རྒྱ་གར་གྱི་སྲུང་སྐྱོབ་ཡིན། ཏཱ་ལའི་བླ་མ་རྒྱལ་གྱུར་ཅིག་སོགས་འབོད་སྒྲ་སྣ་ཚོགས་སྒྲོག་པའི་ངང་ནས། ངོ་རྒོལ་སྐད་འབོད་ཤུགས་ཆེ་གནང་སོང་། ཏཱ་ལའི་བླ་མ། तिब्बत देश। तिब्बत की आजादी। भारत तिब्बत मित्रता। यही हमारा नारा है। तिब्बत में अत्याचार करना। तिब्बत में अत्याचार करना। दोस्त चीनियों। དེ་ནས་མཛད་སྒོ་དངོས་གཞི་ཚུགས་སྐབས་ཐོག་མར་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་བ་དང་འབྲེལ་བུད་མེད་ལངས་གླུ་ལེན་སོང་། ཡང་སྐུ་མགྲོན་ཁག་ནས་གཏམ་བཤད་གནང་པའི་སྐབས་ལ། མ་ཇུ་ནུ་ཊི་ལ་བསམ་ཡས་གླིང་བོད་མིའི་གཞིས་སྒར་གྱི་བརྒྱ་དཔོན་སྐལ་ལྡན་ཚེ་རིང་ལགས་ནས། བུད་མེད་སྒེར་ལངས་ཀྱི་ཉིན་མོ་དང་གསུམ་བཅུའི་དུས་དྲན་གྱི་ཉིན་མོ་གཉིས་ནི། གཞིས་བྱེས་བོད་མི་རྣམས་ཀྱིས་བརྗེད་དུ་མི་རུང་བའི་བྱུང་རབས་ལོ་རྒྱུས་ཤིག་ཡིན་པའི་སྐོར་ལ་བཀའ་སློབ་ནན་ཏན་གནང་སོང་། སྤྱི་ཟླ་3པའི་གི་ཚེས་12དེ་ལ་ཨ་ནི་ང་རང་ཚོ་ལྷ་ས་ལ་1959གི་ལོ་ལ་ བུད་མེད་དང་བླངས་བྱས་བྱས་གྱེན་ལངས་སུ་གང་གིས་ལབ་མ་དགོས་པ་བྱས་བྱས་དང་བླངས་ཀྱི་ཐོག་ལ་ཡ། ཨ་ནི་རྒྱ་མི་གི་དམར་གཞུང་གི་ཐོག་ལ་ངོ་རྒོལ་བྱས་བྱས་ང་ཚོ་ཡར་ལངས་ནས། དེའི་སྐབས་དེ་ལ་ཡ་ཨ་ནི་ང་རང་ཚོ་དཔའ་མོ་མང་པོ་ཅིག་སྲོག་འགྲོ་གྲོན་བཏང་བྱས། འདིའི་ཉིན་མོ་དེ་གལ་ཆེན་པོ་ཅིག་ཡིན་པའི་སོང་ཙང་། ད་ལྟ་བར་དུ་ལོ་ལྟར་རེ་བཞིན་ང་རང་ཚོ་ཚང་མས་ཀྱིས་ཅིག་དྲན་པའི་ནང་ལ་ཡ་བཞག་ཡ་དང་། ད་ག་ནང་བཞིན་ང་རང་ཚོ་གི་རྗེས་ལ་སོ་སོའི་སྤུ་གུ་ལ་ཡིན་ན་རེད། སོ་སོའི་མི་རིགས་ལ་ངོ་ཤེས་པ་སུ་ལ་ཡིན་པ་ཡིན་ནའི། སོ་སོའི་རྒྱལ་ཁབ་ག་པར་བསྡད་ཡོད་པ་ཡིན་པ་ནི། ད་ལྟ་དེ་རིང་ཉིན་མོ་དེ་ང་ཚོས་ཀྱི་ཅིག་ག་རེ་ཟེར་དགོས་རེད། གལ་ཆེན་པོ་ཡིན་པ་ཅིག་དང་། དེ་རིང་གི་ཉིན་མོ་དེ་ལོ་59་གི་སྔོན་ལ་ཡ། 1959་ལོ་ལ་ཡ་ག་རེ་བྱུང་ཡོད་མེད། འོ་འདི་ཧ་གོ་དགོས་ཡ་འདི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་བསམ་གྱི་ཡོད། འདི་ང་རང་ཚོའི་གི་མི་རིགས་དང་ང་རང་ཚོའི་གི་ལོ་རྒྱུས་ལྡན་པའི་གི་ང་རང་ཚོ་བོད་པའི་གི་གསུམ་བཅུ་དུས་དྲན་ལ་ང་འགྲོ་བ་དང་། ད་ག་ནང་བཞིན་གྱི་ད་ལྟ་ཚེས་12་དེ་བུད་མེད་སྒེར་ལངས་ཟེར་གྱི་འདུག་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཚང་མས་ཀྱི་གལ་ཆེ་དོན་ཆེན་བྱས་བྱས་ཕེབས་པ་དེ་ཚོ་དེ་འདྲ་ཡིན་ན་ཡག་པོ་ཞེ་དྲག་རེད་ཟེར་གྱི་བསམ་གྱི་ཡོད། ང་རང་ཚོ་འདི་ཚེས་པ་12་དེ་སོ་སོའི་གི་རང་བཙན་རག་ཚར་ནས་འདི་དྲན་པ་ལ་བཞག་དགོས་ཡ། བརྗེད་འགྲོ་ཡ་ཅིག་དང་མེད་པ་ཆགས་འགྲོ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ང་ཚོ་ཚང་མས་ཧ་གོ་དགོས་ཡ་ཅིག་རེད། ང་རང་ཚོའི་གི་ཆེད་དུ་ང་རང་ཚོའི་གི་འདིའི་སྟབས་ལ་ཡ་ཨ་ནི་ཅིག་ག་ཚོད་རེད། སོ་སོའི་རྩ་དོན་དང་སོ་སོའི་མི་རིགས་ལ་ཡ་ཨ་ནི་ཡར་ལངས་བྱས་དཔའ་མོ་དང་དཔའ་བོ་དེ་ཚོ་གི་བྱེད་བྱ་རྒྱུ་དེ་དྲན་གསོ་བྱེད་ཡ་ཅིག་དང་། ཁོ་ཚོ་ལ་ཡ་རྗེས་སུ་ཡི་རང་དང་། ད་ནང་བཞིན་གྱི་ཅིག་ང་རང་ཚོའི་བདེན་མཐའ་མ་གསལ་བར་དུ། བདེན་མཐའ་གསལ་ཚར་བའི་རྗེས་ལ་ཡིན། ང་རང་ཚོ་བོད་ལ་ཕྱིན་བྱས་རང་བཙན་ཐོབ་ཚང་མ་ཕྱིན་ནས་འདི་དུས་ཚོད་འདི་སྲུང་བརྩི་ཞུ་དགོས་ཀྱི་ཡོད་རེད། ཡང་དེའི་གོང་དུ་ལྡི་ལི་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་ལྷ་མོ་ལགས་ནས། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྤྱི་ཁྱབ་རྒྱུན་ལས་ཁང་གི་ཡོངས་ཁྱབ་གསལ་བསྒྲགས་སྒྲོག་སྦྱང་གནང་བ་དང་འབྲེལ། ལྡི་ལི་ནང་བུད་མེད་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཇི་ལྟར་ཞུས་ཡོད་མེད་སྐོར་ངོ་སྤྲོད་འདི་ལྟར་གནང་བྱུང་། གསུམ་པའི་12་དེ་བུད་མེད་སྒེར་ལངས་ཐེངས་59་དེ་ལ་ཨ་ནི་ང་རང་ཚོ་དེ་ཡིན་ད་ང་རང་ཚོ་ཞི་བའི་གོམ་བགྲོད་ཅིག་གོ་སྒྲིག་ཞུས་ཡོད། དེ་ཆོག་མཆན་ཚང་མ་ཞུས་ནས་ད་ཆོག་མཆན་ཐོབ་མ་སོང་། ཨ་ནི་ང་རང་ཚོ་དེ་པར་ལི་མེན་སི་ཊི་རིཊ་ལ་ཨ་ནི་ང་རང་ཚོ་བོད་པ་ཚང་མ་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་དེ་བུད་མེད་སྒེར་ལངས་ཐེངས་59་གི་དུས་ཆེན་དེ་སྲུང་བརྩི་ཞུས་ཡིན། ཨ་ནི་ད་དུས་ཆེན་དང་འབྲེལ་བའི་གི་ཐོག་ནས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་འབྱོར་བའི་གི་བསྒྲགས་གཏམ་ཨིན་སྐད་དང་བོད་སྐད་གཉིས་ཆ་མི་མང་གི་མདུན་ལ་མར་ཀློག་ཡ་བྱས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་བྱས། ཨ་ནི་རྒྱ་གར་གྱི་སྲིད་འཛིན་སྲིད་བློན། ཨ་ནི་རྒྱ་མིའི་གཞུང་ཚབ་ཁག་ལ་ད་རེས་བུད་མེད་སྒེར་ལངས་དང་འབྲེལ་བའི་གི་ཨ་ནི་མེ་མོ་རེན་ཌམ་ཆ་ཚང་ཡར་མར་སྐྱེལ་གྲུབ་པ་ཡིན། ཡང་མུ་མཐུད་ཁོང་ནས་ཞུ་སྙན་ཁག་གི་ནང་དོན་གཙོ་བོ་ལྔ་ཡོད་པ་དང་། དེ་ཡང་བོད་ནང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་དགོས་པ་དང་། རང་ལུས་མེར་སྲེག་ངོ་རྒོལ་མཚམས་མ་ཆད་པར་ཡོང་བསྡད་པ་དེའི་འབྱུང་རྩ་གཙོ་བོ་ཆབ་སྲིད་ཀྱི་སྲིད་བྱུས་ལ་ཐུག་ནས་ཡོད་སྟབས། དེ་དག་ལ་བསྐྱར་ཞིབ་དགོས་པའི་སྐུལ་མ་ཞུས་ཡོད་པ་སོགས་ཀྱི་སྐོར་ལ་གསུངས་སོང་། མེ་མོ་རེན་ཌམ་དེ་ལ་ད་ང་རང་ཚོ་གི་དོན་ཚན་ལྔ་ཙམ་ཞིག་ཅིག་ལ་ཨ་ནི་དེ་ལ་ཞིབ་ལྟ་གནང་ཡ་བྱས། ཨ་ནི་དེ་དཔེ་ཆ་བཞག་ན་ང་རང་ཚོ་བོད་ལ་འགྲོ་བ་མིའི་ཐོབ་ཐང་མེད་པ་དང་། འགྲོ་བ་མིའི་ཐོབ་ཐང་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐུ་ལུས་མེར་སྲེག་ད་བར་153་ཙམ་ཞིག་ཅིག་བོད་མི་གི་སྐུ་ལུས་མེར་སྲེག་ཕུལ་བ་དེ་ལ་བྱས། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་བྱ་བ་ལམ་སྟོན་ག་རེ་གནང་བ་དེ་ལ་བཀག་སྡོམ་མེད་པ་དང་། ཨ་ནི་བུད་མེད་མང་པོ་ལ་སྐྱེ་སྒོ་བཀག་པའི་གི་བུད་མེད་ལ་སྤུ་གུ་གཅིག་མ་ཞིག་སྐྱེ་ཆོག་གི་མེད་ལབ་ཡ་དེ་ལ་ང་ཚོ་ངོ་རྒོལ་ཡོད། འདི་གི་ཐོག་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་དེའི་ཐོག་ནས་དོ་སྣང་གནང་རོགས་གནང་ཞེས་འདུག་ཟེར་ནས་ཞུས་ཡོད། ལྡི་ལི་ནང་བོད་ཀྱི་བུད་མེད་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུ་བའི་མཛད་སྒོ་སྟབས་བདེ་དེ། བོད་རྒྱལ་ལོ་ཞེས་པའི་འབོད་སྒྲ་སྒྲོག་བཞིན་དུ་མཇུག་བསྡོམས་ཞུས་སོང་། བོད་རྒྱལ་ལོ། བོད་རྒྱལ་ལོ། གཞན་ཡང་དགོང་དྲོ་ཆུ་ཚོད་5་པ་ཙམ་ལ། མ་ཇུ་ནུ་ཊི་ལ་བསམ་ཡས་གླིང་བོད་མིའི་གཞིས་སྒར་ནང་། མར་མེའི་ཁྲོམ་སྐོར་ཞིག་ཀྱང་གནང་ཡོད་པ་རེད་འདུག། VOA ཨ་རི་རླུང་འཕྲིན་ཁང་གི་ཚེ་རིང་དབང་རྒྱལ་གྱིས་ལྡི་ལི་ནས་གནས་ཚུལ་གཏོང་གི་ཡོད། མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་ཡིན། སུད་སི་གི་གྲོང་ཁྱེར་ཇི་ནི་ཝ་གི་ནང་གསུམ་བཅུའི་དུས་དྲན་ཐེངས་59་དང་ཆབས་བསྟུན་ཏེ། ཡུ་རོབ་མི་མང་གི་བོད་དོན་རྒྱབ་སྐྱོར་གྱི་འདུ་འཛོམས་ཆེན་པོ་ཞིག་ཀྱང་གནང་ཡོད་པ་དང་། འདུ་འཛོམས་དེ་ལ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ནས་ཆབ་སྲིད་ཀྱི་མི་སྣ་སོགས་བོད་དོན་རྒྱབ་སྐྱོར་བ་འདུ་འཛོམས་ཆེ་ཤོས་ཤིག་ཆགས་ཡོད་པ་སོགས་ཀྱི་སྐོར་རྣམ་རྒྱལ་ཤཱསྟྲི་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། རེས་གཟའ་སྤེན་པའི་ཉིན་འཛམ་གླིང་ཡུལ་གྲུ་གང་སར་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ས་གནས་སོ་སོའི་ནང་གསུམ་བཅུའི་དུས་དྲན་ཐེངས་59་པ་དྲན་གསོའི་ཚོགས་འཛོམས་དང་ངོ་རྒོལ་སྐད་འབོད་སོགས་བྱས་ཡོད་པ་དང་། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལྟེ་གནས་སུ་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་འདུ་འཛོམས་ཆེ་ཤོས་དུ་བྱས་པའི་སྒོ་ནས་གསུམ་བཅུའི་དུས་དྲན་ཐེངས་59་པ་དེ་སྲུང་བརྩི་བྱས་འདུག། ཡུ་རོབ་མི་མང་རྣམས་བོད་ཀྱི་རྒྱབ་ཏུ་ཡོད་ཅེས་པའི་འབོད་སྒྲའི་འོག་སུད་སི་གྲོང་ཁྱེར་ཇི་ནི་ཝའི་རྒྱས་འཛོམས་དེ་ཡུ་རོབ་རྒྱལ་ཁབ་གང་སར་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་དང་། ཡུ་རོབ་ཀྱི་སྤྱི་འཐུས་གཉིས་ཀྱི་འགན་འཁུར་འོག་སུད་སི་དང་ལེག་ཤིན་ཏན་བོད་རིགས་ཚོགས་པས་ས་བབ་ཀྱི་འགན་འཁུར་གཙོ་བོར་བཞེས་ཏེ། རྒྱུན་རིང་ནས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། གསུམ་བཅུའི་དུས་དྲན་གྱི་སྔ་ནུབ་དེར་ཡུ་རོབ་ནང་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་ལས་འགུལ་གྱི་གལ་གནད་དང་། དེར་བོད་མི་གང་མང་འདུ་འཛོམས་དགོས་པའི་འབོད་སྐུལ་གནང་བའི་ནང་། སྤྱི་ཟླ་3་པའི་ཚེས་པ་10་ཉིན་ཀ་ང་ཚོ་གི་རང་དབང་སྒེར་ལངས་བྱེད་ཀྱི་ཉིན་མོ་ཞིག་འཁེལ་གྱི་ཡོད་དུས་ག་ནས་ང་རང་ཚོ་ད་ས་གནས་ག་བ་ཡོད་པ་ཡིན་ན་ཡང་ང་རང་ཚོ་བོད་མིའི་ལས་འགན་རེད། དེ་ཉིན་ཀ་དེ་ལ་གསུམ་བཅུའི་དུས་དྲན་དེ་ལ་ཨ་ནི་བཅར་དགོས་ཡ་ཅིག་དང་དེ་ང་རང་ཚོ་གི་དངོས་གནས་ཅིག་གི་འགན་ཅིག་འཁྱེར་བསྡད་ཀྱི་ཡོད་རེད། དེ་ག་རེ་ཟེར་ན་ང་རང་ཚོ་རང་དབང་ཤོར་བྱས། ད་ང་རང་ཚོ་གི་རང་དབང་ལུང་པ་ལ་བསྡད་བསྡད་ཡོད་རེད། ཡིན་ན་ཡང་ང་རང་ཚོ་བོད་མི་ད་བོད་ནང་ལ་ཡོད་པའི་གི་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་ཁོང་ཚོའི་གི་མངོན་འདོད་ག་རེ་རེད་ཟེར་ན། ད་དངོས་གནས་ཅིག་རང་དབང་སླར་གསོ་ཡོང་ཡས་ཅིག་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་ཡ་ཆིབས་བསྒྱུར་གནང་ཡས་ཀྱི་ཁོང་ཚོའི་རེ་བ་དང་ཨ་ནི་ག་ཟེར་དགོས་རེད། དགོས་དོན་གཙོ་བོ་དེ་ཡིན་པ་ཡིན་དུས་ང་རང་ཚོ་ད་ཕྱི་རྒྱལ་ཡུལ་ཁག་ལ་བཞུགས་མཁན་བོད་པ་ཚང་མ་ལོག་ག་རེ་ཟེར་དགོས་རེད། ད་སོ་སོའི་གི་དང་དུ་བླངས་བྱས་ཚེས་པ་10་ཉིན་ཀ་ལས་འགུལ་ཆེ་ཆུང་ལ་མ་ལྟོས་པའི་ང་རང་ཚོ་ད་ཡུ་རོབ་ནང་ལ་ཡིན་པ་ཡིན་ན་ང་ཚོ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་ཇི་ནི་ཝ་ལ་ཚུགས་ཀྱི་ཡོད་རེད། གཙོ་བོ་དེ་ང་རང་ཚོ་སུད་སི་གི་ཨ་ནི་ད་ལེག་ཏེན་ཤི་ཏན་གི་བོད་རིགས་མི་མང་གི་འགན་འཁྱེར། དེའི་སྒང་ལ་ང་རང་ཚོ་བོད་གཞུང་དོན་གཅོད་ཡོད་རེད། ང་ཚོ་སྤྱི་འཐུས་རྣམ་པ་གཉིས་ཡོད་རེད། དེ་ཚང་མས་ཀྱི་ཡུ་རོབ་བོད་རིགས་ཚོགས་པ་ཚང་མས་ཀྱི་འགན་འཁྱེར་བྱས་དེ་གནང་གི་ཡོད་པ་ཡིན་དུས་ང་རང་ཚོ་ད་སུད་སི་བཞུགས་མཁན་བོད་པ་ཚོ་ཨ་ཅང་ཅང་དེ་མིན་པའི་ཀྱི་ཡུ་རོབ་ནང་ལ་བཞུགས་ཡོད་པའི་བོད་པ་སུ་དང་སུ་ཡིན་པ་ཡིན་ན་ཡང་ཨ་ནི་ངེས་པར་དུ་དེ་ནང་ལ་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཅིག་དང་གནང་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཇི་ནི་ཝའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ཐང་དུ་འདུ་འཛོམས་ཀྱི་གླེང་སྟེགས་ལ་བོད་ཀྱི་རྒྱལ་དར་ཆེ་ཆུང་སྣ་ཚོགས་ཀྱིས་ཁེངས་ཤིང་། སྡིངས་ཆའི་མདུན་དུ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་བོད་ནང་ཕེབས་རྒྱུར་རྒྱ་ནག་གིས་སྒོ་མོ་ཕྱེ་དགོས་པ་ཡིན་ཞེས་འཕྲེད་དར་ཆེན་པོ་ཞིག་ཡོད་པའི་ཐོག་ཡུ་རོབ་རྒྱལ་ཁབ་གང་ས་ནས་ཕེབས་པའི་གྲོས་ཚོགས་འཐུས་མི་དང་ཆབ་སྲིད་མི་སྣ་སོགས་ཆེད་དུ་ཕེབས་ནས། རིམ་བཞིན་བོད་དོན་སྐོར་གྱི་གཏམ་བཤད་གནང་འདུག་པ་དང་། ཅེཀ་སྤྱི་མཐུན་རྒྱལ་ཁབ་ནས་ཡིན་པ་སྐུ་ཞབས་མཱ་ཏིན་བུར་སེ་གིས། ཅེཀ་སྤྱི་མཐུན་རྒྱལ་ཁབ་ནང་གྲོང་ཁྱེར་700་ཙམ་གྱི་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་ཀྱི་ཐོག་གསུམ་བཅུའི་དུས་དྲན་ཉིན་མོར་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་ཡོད་པ་མ་ཟད། མཐོ་རིམ་དང་གཞི་རིམ་སློབ་གྲྭ་བརྒྱ་ཕྲག་མང་པོར་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་ནས་བོད་མིའི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་གནང་ཡོད་ཅེས་གསུངས་པ་དང་ཆབས་ཅིག་ད་རིང་གི་འདུ་འཛོམས་དེའི་གནད་འགག་སྐོར་གསུངས་དོན། It is my great honor to be invited from a small city of Prague, from small country, the Czech Republic, who is at the same time a big supporter. ཅེཀ་རྒྱལ་ཁབ་ཆུང་ཆུང་ཞིག་གི་གྲོང་ཁྱེར་ཆུང་ཆུང་ཞིག་ནས་ད་རིང་འདིར་མགྲོན་འབོད་བྱུང་བ་དེ་དགའ་སྤོབས་བྱེད་དགོས་པ་ཞིག་ཡིན་པ་དང་། ངོས་ནི་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་བྱེད་མཁན་ཞིག་ཡིན། 1959་ནས་བཟུང་བོད་ནང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་བའི་སྐོར་བཤད་ན། བོད་མིའི་མི་རབས་གསུམ་ལ་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་མཚོན་ཐུབ་ཀྱི་ཡོད། དེ་ནི་སེམས་ནང་འཆར་དཀའ་བ་ཞིག་རེད་ཅེས་གསུངས་འདུག། སུད་སི་ནང་གནས་འཁོད་བོད་པ་ན་གཞོན་ཁག་ཅིག་གིས་1959་ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཚོའི་རང་དབང་སྒེར་ལངས་ལ་དྲན་གསོ་བྱས་པ་དང་ཆབས་ཅིག་རྔ་རོལ་དང་བཅས་གསུམ་བཅུའི་དྲན་གླུ་བཏང་ཞིང་། ཡུ་རོབ་མཉམ་འབྲེལ་གྱི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཐོ་མ་སི་མཱན་གྱིས། ཡུ་རོབ་མཉམ་འབྲེལ་གྱི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པས་གསུམ་བཅུའི་ཉིན་མོ་དྲན་གསོ་ཞུ་བ་དང་ཆབས་ཅིག་བོད་མི་ཚོས་འཚེ་མེད་ཞི་བའི་ཐབས་ལམ་བརྒྱུད་དེ་བོད་དོན་འཐབ་རྩོད་བྱས་པར་བསྔགས་བརྗོད་གནང་ཞིང་། དབྱིན་ཡུལ་ནས་ཡིན་པའི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ལྕམ་མོ་ལི་སི་ཀོཊ་ཀ་ཏོས་ སྐུ་ཞབས་ཐོ་མཱས་མཱན་གྱི་ལྷན་དུ་ཡུ་རོབ་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་གྱི་གྲོས་འཆར་འགའ་ཞིག་ལ་ཕྱག་ལས་གནང་བཞིན་ཡོད་སྐོར་ངོ་སྤྲོད་གནང་བ་དང་ཆབས་ཅིག་རྒྱ་ནག་གིས་དྲག་གནོན་ཇི་ཙམ་བྱས་ཡོད་ན་ཡང་བོད་མི་ཚོས་འཚེ་བ་མེད་པའི་འཐབ་རྩོད་བྱེད་ཀྱི་ཡོད་པ་དེ་ནི་བོད་དོན་ལ་རྒྱབ་སྐྱོར་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ཆགས་ཡོད་སྐོར་གསུངས་དོན། But your response has always been a peaceful response, and that is what's so inspiring to politicians like me who absolutely believe in a fundamental. བོད་མི་ཚོས་དུས་རྒྱུན་དུ་འཚེ་མེད་ཞི་བའི་ཐབས་ལམ་ཐོག་འཐབ་རྩོད་བྱས་ཡོད། ཐབས་ལམ་དེ་ཡིས་ཞི་བའི་ངང་ནས་གནད་དོན་གང་ཞིག་ཐག་གཅོད་བྱེད་དགོས་མོས་མཐུན་བྱེད་མཁན་ཆབ་སྲིད་མི་སྣ་ངོས་ལྟ་བུར་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་བྱེད་རྒྱུར་སེམས་འགུལ་གཏོང་གི་འདུག་འཚེ་མེད་ཞི་བའི་སྒོ་ནས་བོད་དོན་འཐབ་རྩོད་བྱེད་པའི་ནུས་པ་དེ་བོད་མི་ཚོས་མུ་མཐུད་རྒྱུན་འཁྱོངས་བྱེད་དགོས་པ་ཡིན་ཞེས་གསུངས་བཞག་ཡུ་རོབ་ཀྱི་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་འདུ་འཛོམས་དེར་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཆེད་དུ་ཕེབས་ནས་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་གནང་བ་དེ་ཡིས་བོད་མི་ཚོར་སེམས་འགུལ་ཆེན་པོ་ཡོང་གི་འདུག་ཅེས་གསུངས་པ་དང་ཆབས་ཅིག་ཚང་མར་ཐུགས་རྗེ་ཆེ་གསུངས་ནས་ཚོགས་འཛོམས་འདི་མཇུག་སྒྲིལ་བྱས་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་འདུ་འཛོམས་དང་གཏམ་བཤད་བྱས་ཟིན་རྗེས་རྒྱུན་གཏན་བཞིན་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོ་གྲོང་ཁྱེར་ནང་བོད་ཀྱི་བདག་པོ་བོད་མི་ཡིན་ཞེས་སོགས་སྐད་འབོད་བྱས་ཏེ་ཁྲོམ་སྐོར་བྱས་འདུག་པ་དང་། སྐད་འབོད་ཀྱི་ཁྲོམ་སྐོར་འགོ་འཛུགས་མ་བྱས་གོང་དེ། རི་ཀོན་དགོན་པའི་མཁན་རིན་པོ་ཆེ་དབུ་ཁྲིད་དེ་དགེ་འདུན་པ་ཚོས་བོད་བསྟན་སྲིད་མི་རིགས་ཆེད་དུ་སྐུ་སྲོག་དོར་མཁན་ཚོའི་ཆེད་དུ་སྨོན་ལམ་གསོལ་འདེབས་བྱས་འདུག་ཅིང་། ཚོགས་འཛོམས་དང་སྐད་འབོད་ནང་ཡུ་རོབ་རྒྱལ་ཁབ་དྲུག་ནང་ཡོད་པའི་བོད་མི་4000་ལྷག་ཙམ་གྱིས་འདུ་འཛོམས་བྱས་ཡོད་པ་དེ་ནི་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བའི་འདུ་འཛོམས་ཆེ་ཤོས་ཤིག་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕ་ཡུལ་གླེང་སྟེགས། ཕ་ཡུལ་གངས་ལྗོངས་ལ་ལྟ་བའི་ལེ་ཚན་ཞིག་ཡིན། ལས་རིམ་དེ་ནི་གཙོ་བོ་བོད་ནང་གི་བོད་མི་ཚོའི་གནས་སྟངས་སྐོར་གྲོས་གླེང་ཞུ་ས་ཞིག་ཡིན། ང་ཚོས་ལས་རིམ་འདི་བརྒྱུད་ནས་བོད་ཀྱི་ནང་གི་གནས་སྟངས་ལ་དོ་སྣང་སྔར་ལས་ལྷག་པ་ཞིག་ཡོང་ཐབས་བྱེད་ཀྱི་ཡོད། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་དང་། ང་པད་མ་རྡོ་རྗེ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་ནས་དེ་རིང་བོད་རྒྱལ་ལོ་2145་བོད་ཟླ་དང་པོའི་ཚེས་25་ཕྱི་མ་དང་སྤྱི་ལོ་2018་ཀྱི་སྤྱི་ཟླ་3་པའི་ཚེས་12་ཀྱི་གཟའ་ཟླ་བའི་ང་ཚོའི་ཕ་ཡུལ་གླེང་སྟེགས་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ཕ་ཡུལ་གླེང་སྟེགས་ལས་རིམ་ནང་1959་ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་བུད་མེད་ཚོས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་གནང་པའི་བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་ཀྱི་ཉིན་མོ་ཞིག་ཡིན་སྟབས། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བུད་མེད་ལྷན་ཚོགས་ནས་གལ་ཆེའི་ཉིན་མོ་དེ་ལ་དྲན་གསོའི་ལས་འགུལ་ཁག་གོ་སྒྲིག་ཞུས་ཡོད་པ་དང་། བོད་ཀྱི་སྒེར་ལངས་ཉིན་མོ་དེར་ལོ་ལྟར་སྲུང་བརྩི་ཞུ་རྒྱུའི་གལ་ཆེའི་རང་བཞིན་སོགས་ཀྱི་སྐོར་ལ། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། སྒྲོལ་མ་དབྱངས་ཅན་ལགས་བཀྲ་ཤིས་བདེ་ལེགས་གནང་། ད་ལྟ་སྔོན་ལ་ཡ་ད་ང་ཚོས་བཅར་འདྲི་མ་ཞུས་གོང་དེ་ལ་ང་ཚོའི་མི་ལོ་50འི་དྲན་ཐོ་ཞེས་པའི་རླུང་འཕྲིན་གྱི་ལས་རིམ་ཞིག་གི་ནང་། རྒྱ་མཚོ་ཚང་བཙུན་མ་བློ་བཟང་ཆོས་ཉིད་ལགས་ནས་དེ་སྔ་59འི་སྤྱི་ཟླ་3་པའི་ཚེས་10་དང་12་ཀྱི་ཉིན་མོ་ལྷ་སར་བྱུང་བའི་གནས་ཚུལ་ལ་དྲན་གསོ་གནང་བ་ཞིག་སྙན་ལ་གསན་རོགས་གནང་། དེའི་སྐབས་སུ་ཨ་ནི་དེའི་ཉིན་མོ་དེ་མི་ཚང་མ་ལ་གང་ཚོང་རབ་ཅིག་ལ་ཡ་ད་མི་ཚང་མ་མ་དུ་རྒྱལ་བ་རིན་པོ་ཆེ་ད་ཀུན་རྒྱ་མི་ཡི་ཆུང་ཆུང་གདན་འདྲེན་ཞུ་བར་ཟེར་འདུག་དེ་ན་ཨ་ནི་མི་གང་ག་རྦད་དེ་གང་ག་རྦད་དེ་རྒྱག་རྒྱག་རྒྱག་ཁྱོད་ནི་ཁོ་གང་ག་མ་ནོར་བུ་གླིང་ག་ཁ་གཏད་ཅིག་བཅུ་དྲུག་དབང་ནོ་ད་གང་ད་ལྟོ་ཟེར་བ་བཅུ་དེ་དངོས་གནས་ཉལ་ར་གཉིད་ས་མེད་པ་ཁྱོད་ནི་ཟས་བཅུད་གཉིས་སྤྲད་ཟིན་དངོས་གནས་ཁོ་ད་དེ་འདྲས་བྱས་བསྡད་རྒྱུ་རེད། ཨ་ནི་དེའི་སྐབས་དེ་ཡ་ཨ་ནི་མི་གའི་སྐུ་སྲུང་ད་མི་མང་དང་བླ་མ་ད་སོ་སོའི་མི་སོ་སོ་དངོས་གནས་ཕ་མ་གཅིག་བུ་གཅིག་ལས་མེད་ནི་རེད། ད་དེ་རིང་མ་ཡིན་ཟིན་དེ་འདྲས་སེམས་འགྲོ་མཁན་མང་པོ་བྱུང་བ་རེད་ད། ད་ཕོ་བྲང་ལ་དེ་ཁྱོན་ནས་བེད་སྐྱོར་ཉིན་མོ་ཉིན་མཚན་སྐྱབས་སོང་ང་ཁྱོན་ནས་དུས་ཚོད་ང་ཚོ་ཐོག་ཁ་ནས་ད་ང་ཚོ་ལེན་ད་རེ་སོ་རེ་ཁ་སོ་རེ་བལྟས་ཏེ་ཞུ་སྐྱབས་སོང་ན་ཁྱོན་ནས་ཁོ་ར། དེ་ཉིན་མོ་འདི་ད་མི་ཉིན་མོ་འདི་ད་མི། ལྷ་ས་ཡ་འབྲས་བུ་ཡོད་གོ་ཟེར་མཁན་ཅིག་ཡོད་རེད་བ་ནི། དེའི་སྒང་ལ་ཡ་ཨ་ནི་བོད་མི་གང་ག་མི་སྐྱ་འཛོམས་པ་རེད། འདི་ཉིན་མོ་དེ་ང་ཚོ་ཨ་ཅག་ལགས་མི་ཆེན་ང་ཚོ་གང་ག་ཡོད། དེའི་དཀྱིལ་ནས་ཨ་ནི་བོད་མི་མང་པོ་བྱས། ཨ་ནི་ང་ཚོ་ཁྲིད་དུ་བ་འོ་ཀུན་བཟང་ལགས་འདུག་ཕར་ཚུར་དེ་ཀུན་བཟང་ལགས་རེད། ད་ང་རང་ཚོ་ག་རེ་བྱས་ནས་ད་ ད་རྒྱ་མི་ཡང་ང་རང་ཚོའི་སྐྱེ་སྐྱེ་གི་རྡོ་ཁྱེར་ནས་ནི་ངོ་རྒོལ་བྱེད་ཡ་ཡོད་མ་རེད། མགོ་སྐོར་ཆང་ཚལ་རྒྱབ་བྱས་ད་རྒྱ་མི་ལོག་འགྲོ་རོགས་བྱེད། ད་ང་རང་ཚོ་བུད་མེད་ཚོས་དེ་ད་ཞོ་རྒྱག་ག་འགྲོ་གི་ཡིན། དེ་ནི་ཨ་ནི་ད་དུ་བ་ད་ལྷ་ས་ཡ་རྒྱ་གར་དང་དེ་འདྲའི་ད་ཕྱི་གི་ད་གཞུང་ཚབ་སོགས་འདྲ་ཡོད་རེད་བ། གཞུང་འདྲ་ཡོད་རེད། འོ་དེ་ཚོ་ད་དཔང་པོ་གནང་རོགས་གནང་། ཁོ་ཚོ་ཡ་ཨ་ནི་འོ་རྒྱ་མི་ད་ལས་ད་ག་འདྲ་རྒྱ་མི་ལོག་འགྲོ་རོགས་ཟེར་གི་ཡིན། 1959འི་སྤྱི་ཟླ་3པའི་ཚེས་12ཀྱི་ཉིན་ཀ་ལྷ་སའི་རྩེ་ཕོ་ཏ་ལ་མདུན་ཐང་གི་འབྲས་བུ་གཡུལ་ཁའི་ཐང་དུ་བོད་ཀྱི་བུད་མེད་ཚོས་ངོ་རྒོལ་ལས་འགུལ་གནང་པའི་དྲན་གསོའི་ལས་འགུལ་ཁག་བཞུགས་སྒར་རྡ་རམ་ས་ལ་སོགས་ལ་ཡང་མུ་མཐུད་ནས་ད་ལོ་ལྟར་རེ་བཞིན་སྤེལ་བཞིན་པ་རེད། སྒྲོལ་མ་དབྱངས་ཅན་ལགས། ད་ད་རིང་བཞུགས་སྒར་རྡ་རམ་ས་ལ་ལ་ཡང་མཛད་སྒོ་དེ་ཚོ་རྣམ་པ་ཚོས་ག་འདྲས་གོ་སྒྲིག་གནང་ཡོད་མེད་དང་། ད་རིང་ཚོགས་ཞུགས་གནང་མཁན་སོགས་ག་འདྲ་བྱུང་གནང་སོང་། ལགས་སོ། པ་སངས་ལགས། ད་ང་ཚོའི་གི་ད་རིང་གི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྣེ་ཁྲིད་པའི་གི་འོག་ལ་ཨ་ནི་ང་ཚོ་ས་གནས་ཀྱི་བུད་མེད་ལྷན་ཚོགས་ཡོད་རེད། ང་ཚོ་ཐུན་མོང་གི་ནས་ཨ་ནི་ད་རིང་གི་3པའི་12ཀྱི་བུད་མེད་སྒེར་ལངས་དེ་སྲུང་བརྩི་ཞུས་པ་ཡིན། ད་སྲུང་བརྩི་ཞུ་སའི་གི་ས་ཆ་དེ་ང་རང་ཚོའི་གི་དཔའ་བོ་རྡོ་རིང་ད་དེ་ད་ག་རང་ལོ་ལྟར་ང་ཚོ་དེ་ཞུ་གི་ཡོད་རེད། དེ་ཡང་ང་ཚོས་གི་གྲ་སྒྲིག་ཞུས་བྱས་ནས། ཨ་ནི་སྐུ་མགྲོན་ལ་ཆ་བཞག་ན་ཡག་ཐག་ཆོད་ཕེབས་སོང་ཞུ་གི་ཡོད། ང་ཚོ་ཡང་སྐུ་མགྲོན་གཙོ་བོ་དབུས་བོད་ཁྱིམ་ཤེས་ཡོན་འགན་འཛིན་ཨ་ནི་སྐུ་ཞབས་བསོད་ནམས་སྒྲོལ་དཀར་ལགས་ཡོད་རེད། དེ་ནས་དམིགས་བསལ་སྐུ་མགྲོན་བུད་མེད་ལྷན་ཚོགས་ཀྱི་སློབ་སྟོན་པ་ཨ་ནི་བཀའ་ཟུར་ལྷ་ལྕམ་རིན་ཆེན་མཁའ་འགྲོ་ལགས་བྱས། དེ་ནས་དམིགས་བསལ་སྐུ་མགྲོན་སྙིང་སྟོབས་གླིང་གི་འགན་འཛིན་དང་སྤྱི་ཟུར་སྐུ་ཞབས་ངག་དབང་ལྷ་མོ་ལགས། ཁོང་རྣམ་ཚོ་གསུམ་ང་ཚོའི་ད་རེས་ཀྱི་མཛད་སྒོ་དེ་བུད་མེད་ཀྱི་མཛད་སྒོ་དེའི་ནང་ལ་གཏམ་བཤད་གནང་མཁན་དེ་གདན་འདྲེན་ཞུས་ཡོད་ཞུ་གི་ཡིན། ལགས་སོ། ད་རིང་ད་མཛད་སྒོའི་ཐོག་ལ་ཡ་བོད་ཀྱི་བུད་མེད་ལྷན་ཚོགས་ནས་དོན་ཚན་ལྔ་བྱས་པའི་འབོད་སྐུལ་གྱི་བསྒྲགས་གཏམ་ཞིག་ཀྱང་གནང་འདུག་ཨང་། འདིའི་དོན་ཚན་ལྔ་དེ་ཚོའི་ནང་ནང་དོན་ག་རེ་ག་རེ་བཀོད་གནང་ཡོད་རེད། ད་ང་ཚོའི་དོན་ཚན་ལྔ་དེ་དང་པོ་དེ་ཡང་ང་ཚོས་ད་རྒྱ་ནག་གི་ཞི་ཅིན་ཕིང་གི་ཨ་ནི་ག་རེ་ཞུ་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ད་ང་རང་ཚོའི་བོད་ཀྱི་དབུ་ཁྲིད་བླ་ན་མེད་པའི་གི་ཨ་ནི་སྐུ་ཚབ་དང་ལྷན་དུ་ཨ་ནི་ཞི་ཅིན་ཕིང་གི་ད་ག་རེ་ཟེར་རེད། ལྷན་དུ་ཞི་མོལ་གང་མགྱོགས་གནང་རོགས་གནང་ཟེར་ང་ཚོས་འདི་གཅིག་འབོད་སྐུལ་ཞུས་ཡོད་རེད། ཨ་ནི་དེ་ནས་ང་ཚོས་གཉིས་པ་དེ་ག་རེ་ཞུས་ཡོད་རེད་ཞུས་པ་ཡིན་ན། ད་དཔེར་ན་བོད་ནང་ལ་ཨ་ནི་རང་ལུས་མེར་སྲེག་ད་བཏང་ནས་153ཙམ་ཆགས་བསྡད་ཡོད་རེད་པ། ཨ་ནི་ད་ག་ནང་བཞིན་ཨ་ནི་ད་ག་གི་ཐོག་ནས་ན་ཆབ་སྲིད་ཀྱི་སྲིད་བྱུས་ལ་ཁོ་རང་ཚོས་ཀྱི་ད་འགྱུར་བ་ཅིག་མ་བཏང་པ་ཡིན་ན་ཨ་ནི་དེ་ཞེ་དྲག་གི་ཁག་པོ་ཡོང་ས་རེད་ཟེར། འགྱུར་བ་བཏང་ཡག་གི་ཨ་ནི་དེ་ཡང་ང་ཚོས་ཀྱི་འབོད་སྐུལ་ཞུ་གི་ཡོད་ཅིག་ཞུས་ཡོད་རེད། ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ད་བཙན་ཁྲིད་ཀྱི་ད་བོར་བརླག་ཤོར་བའི་ང་ཚོའི་གི་ད་ལྟ་ཆུང་སྲིད་པཎ་ཆེན་རིན་པོ་ཆེ་ད་དགུང་ལོ་28ཕེབས་ཡོད་རེད། ད་ཁོ་ན་ཚོའི་གི་ད་ག་སོ་ར་United Nations ཁོ་ན་ཚོའི་གི་ད་ག་རེ་ཟེར་རེད། ག་རེ་ཡིན་ནའི་ད་དུང་རྒྱ་མི་དང་འབྲེལ་བ་བྱས་བྱས་ནས་ང་ཚོ་ཡ་ད་ཆུང་སྲིད་པཎ་ཆེན་རིན་པོ་ཆེ་གི་སྐོར་ལ་ཏོག་ཙམ་གནས་ཚུལ་གོ་ཡ་ཡོད་པ་ཅིག་བཟོ་རོགས་གནང་ཞིག་ཞུས་ཡོད་རེད། ཨ་ནི་དེ་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཨ་ནི་འཛམ་གླིང་དབུ་ཁྲིད་ད་ཚང་མ་ཡང་ང་ཚོས་ཀྱི་འབོད་སྐུལ་ཞུ་ཡ་ཅིག་ལ། ད་ད་ལྟ་ང་ཚོས་ཀྱི་རྒྱ་གར་རྒྱ་མིའི་གི་ཕ་གི་ལྷ་རུང་སྒར་དང་ཨ་ནི་ཡ་ཆེན་སྒར། ད་ད་ག་ནང་བཞིན་གྱི་ནི་ང་རང་ཚོའི་གི་ག་རེ་ཞུ་དགོས་རེད། ད་དགོན་པ་རྩ་ཆེན་པོ་དེ་འདྲའི་མང་པོ་ཅིག་ཁོང་ཚོས་གཏོར་བཤིག་བཏང་གི་ཡོད་དུས་འདི་ངེས་པར་དུ་མཚམས་འཇོག་བཞག་དགོས་ཀྱི་ཡོད་དེ་གཅིག་ཞུས་ཡོད་རེད། ཨ་ནི་ཞི་ཅིན་ཕིན་དང་སྲིད་འཛིན་ཞི་ཅིན་ཕིན་དང་ཨ་ནི་ཁོ་རང་དགྲ་བོའི་དཔོན་རིགས་སུ་དང་སུ་ཡིན་ནའི་ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ད་ག་ནང་བཞིན་ང་རང་ཚོའི་གི་གསར་འགོད་པ་ཚོ་ཡ་ཕར་ཚུར་ཕེབས་ཡ་དང་ཡ་བོད་ནང་ལ་ཕེབས་ཡ་གི་དེ་ཨ་ནི་ག་རེ་ཞུ་དགོས་རེད། ད་རང་དབང་དང་མ་སོང་ན་ངེས་པར་དུ་གནང་དགོས་ཡ་ཅིག་ཨ་ནི་སྐྱབས་འཇུག་ཅིག་ཞུས་ཡོད་རེད་ལགས། ལགས་སོ། རྣམ་པ་ཚོས་ད་བཞུགས་སྒར་རྡ་རམ་ས་ལ་ལ་ཡ་ལོ་རྟག་པར་རེ་ཞིག་ད་བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་ཉིན་མོ་ལ་ཡ་སྲུང་བརྩི་གནང་གི་ཡོད་རེད། ད་བཙན་བྱོལ་སྤྱི་ཚོགས་ལ་ཆ་བཞག་པ་ཡིན་ན་ད་མི་རབས་གསར་པ་རིམ་པས་ཐོན་གྱི་ཡོད་ཙང་ལོ་ལྟར་རེ་བཞིན་རྣམ་པ་ཚོའི་ལས་འགུལ་དེ་ཚོ་ནང་གི་རྗེས་དྲན་ཞུ་དགོས་ཡ་དེ་ད་དགོས་པ་རྒྱུ་མཚན་དང་དམིགས་ཡུལ་དེ་གཙོ་བོ་ག་རེ་ཅིག་ལ་སེམས་བསྐྱེད་གནང་གི་ཡིན་ན། ལགས་རེད། ད་དེ་ང་ཚོས་ལོ་ལྟར་ད་དེ་ང་རང་ཚོས་སྲུང་བརྩི་ཞུ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། གང་ཡིན་ཟེར་ན་ད་བོད་ནང་ལ་1959འི་ནང་ལ་ང་རང་ཚོའི་བོད་ཀྱི་དཔའ་མོ་དེ་གའི་ད་ལྟའི་གི་བོད་ཀྱི་བུད་མེད་ཡོངས་ད་ལྟ་དགུང་ལོ་ཆུང་བ་ཚོ་ལ་ ད་ལྟ་ད་སློབ་སྦྱོང་གི་གོ་སྐབས་ད་ད་ཅིག་ཡག་པོ་དེ་ཆགས་བསྡད་ཡོད་རེད། འདི་ནང་བཞིན་གོ་སྐབས་ཁོ་རང་ཚོ་སྔོན་མའི་གི་བུད་མེད་ཚོ་ལ་རག་ཡོད་མ་རེད། དེ་ཡིན་ནའི་ད་ནང་གི་ཨ་མ་ཤ་སྟག་གི་ཨ་ནི་འདི་གའི་ཚོ་སོ་སོའི་གི་ལུང་པ་དང་མི་རིགས་ཀྱི་ཆེད་དུ་ཨ་ནི་རྒྱ་དམར་པོ་དང་ཁ་གཏད་བཅག་བྱས་ནས་རྦད་དེ་ངོ་རྒོལ་གནང་སོ་སོའི་གི་ད་ལུས་སྲོག་རྦད་དེ་བློས་བཏང་ནས་དེ་འདྲས་སུ་གནང་དུས་འདི་ང་ཚོས་གི་རྩ་ཆེན་པོ་ཞེ་པོ་ཅིག་བརྩི་ཡ་ད་ཨ་ནི་མིག་ལྟོས་ཡག་པོ། ཨ་ནི་འདི་ང་རང་ཚོའི་ད་ལྟ་ཡོད་པའི་གི་བུད་མེད་དང་ང་རང་ཚོའི་གཞུག་གུ་ལ་ཡོང་མཁན་གི་བུད་མེད་བོད་ཀྱི་བུད་མེད་གཞོན་པ་དེ་གྱད་ཀྱི་ཨ་ནི་ག་དུས་ཡིན་ནའི་སེམས་པ་ཡ་བཅང་དགོས་ཡ་ཅིག་དང་ཨ་ནི་འདི་ཤེས་སོང་སོ་སོའི་གི་ལུང་པ་དང་མི་རིགས་ཀྱི་ཆེད་དུ་ད་ཕྱག་ལས་གནང་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི་བོད་ཀྱི་བུད་མེད་དེ་ག་དུས་ཡིན་ནའི་མཉམ་དུ་ཡ་གར་ཆུག་རེད། སྟོབས་དང་མ་སོང་ནས་ཤུགས་ད་ནུས་པ་དང་མ་སོང་ནས་མཉམ་དུ་ཡ་སྐྱེད་བྱས་བྱས་ནས་ཨ་ནི་ད་ང་ཚོ་སྤྱི་ཚོགས་ཀྱི་ལས་ཀ་བྱས་ཡིན་ནའི་ད་དགྲ་ལ་ཁ་གཏད་བཅག་ཡིན་ནའི་ག་རེ་ཡིན་ནའི་ད་དེ་གྱད་ཚང་མ་ནུས་པ་དེ་མ་ཉམས་པ་ཅིག་ད་ཡ་གོང་འཕེལ་ཡོང་ཡག་གི་ཆེད་དུ་ང་ཚོས་ཀྱི་དགུང་ལོ་ཆུང་བ་ཚོ་ལ་མ་ང་ཚོས་ཀྱི་སློབ་སྟོན་བྱས་བྱས་ནས་ཨ་ནི་ཁོ་རང་ཚོས་ཀྱི་ང་ཚོས་ཀྱི་ད་རྐུབ་བཀྱག་དེ་ལེན་པ་ཡིན་ན། ཨ་ནི་མ་འོངས་པ་ལ་སྔས་མ་ཡོད་པ་ལས་མ་འོངས་པ་ལ་བོད་ཀྱི་བུད་མེད་ལྷན་ཚོགས་དེ་ནུས་པ་ཆེ་ཅིག་ཡོང་གི་རེད་བསམ་པའི་གི་ཨ་ནི་ང་ཚོས་ལོ་ལྟར་དེ་ཞུས་བཞག་གི་ཡོད། ལས་འགུལ་དེ་སྤེལ་གི་ཡོད་རེད། ལགས་སོ། ད་བོད་ཀྱི་བུད་མེད་ལྷན་ཚོགས་དེ་1959ལོ་ལ་ཡ་གསར་འཛུགས་གནང་པའི་རྗེས་ལ་ཡ་1984ལོ་ལ་ཡ་ད་བཙན་བྱོལ་ནང་ལ་ཡ་སླར་གསོ་གནང་ཡོད་རེད་པ། བཙན་བྱོལ་ནང་ལོགས་ལ་ཡ་བོད་ཀྱི་བུད་མེད་ལྷན་ཚོགས་སླར་གསོ་གནང་པའི་རྗེས་ལ་ཡ་ད་རྒྱུན་དུ་ཕྱག་ལས་གཙོ་བོ་དེ་ག་རེ་ག་རེ་གནང་གི་ཡོད་རེད་ན། ལགས། ད་བཙན་བྱོལ་ནང་ལ་སླར་གསོ་ཞུས་པ་ནས་བྱས་བྱས་ནས་ང་ཚོའི་བུད་མེད་ལྷན་ཚོགས་ནས་ད་གཙོ་བོ་དེ་ང་ཚོའི་དམིགས་ཡུལ་དེ་ང་རང་ཚོ་བོད་ནང་ལ་ཡོད་པའི་གི་བུད་མེད་ད་ལྟ་རྒྱ་མི་རྒྱ་དམར་པོའི་འོག་ལ་མྱངས་བཞིན་པ་ཅིག་རེད། ཡིན་ནའི་ང་ཚོ་དངོས་སུ་ཕར་བཅར་ཐུབ་ཀྱི་ཡོད་མ་རེད་དེ་ཁོང་ཚོའི་གནས་སྟངས་ད་དཀའ་ངལ་ཡོད་པ་དེ་གྱད་ཚང་མ་ང་ཚོས་ཀྱི་ཤེས་རྟོགས་བྱས་བྱས་ནས་འདི་ང་ཚོ་བུད་མེད་ལྷན་ཚོགས་ནས་ད་ཕྱིའི་རྒྱལ་ཁབ་ཀྱི་མི་རིགས་དཔོན་རིགས་སུ་དང་སུ་དེ་ཚོ་རྡ་རམ་ས་ངོས་ལ་ཕེབས་པ་ཡིན་ནའི་མང་ཆེ་ཅིག་ང་ཚོའི་གི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལས་ཁུངས་ནང་ལ་ཆུ་ཚོད་གཅིག་དང་གཅིག་ལྷག་ཙམ་དེ་འདྲའི་ང་ཚོ་དང་མཉམ་དུ་གྲོས་བསྡུར་བྱས་ནས་ཕེབས་ཐུབ་ཡག་དང་ང་ཚོ་མཇལ་ཐུབ་ཡག་གི་གོ་སྐབས་ཅིག་རག་གི་ཡོད་རེད། དེའི་སྐབས་དེ་ལ་ཨ་ནི་ང་ཚོའི་གི་ད་ཁོང་ཚོ་དང་མཉམ་དུ་བཀའ་མོལ་ཞུ་ཡག་དེ་གྱད་གཙོ་བོ་དེ་ང་ཚོ་བོད་ལ་མྱངས་བཞུགས་མཁན་གྱི་བུད་མེད་དེ་གྱད་དང་ད་བུད་མེད་དེ་གྱད་ཀྱི་སྐོར་ལ་ང་ཚོས་ཕར་ཁོང་ཚོ་ཡ་གནས་སྟངས་དེ་འདྲས་གསལ་པོ་ཞུ་གི་ཡོད། གང་ཡིན་ཟེར་ན་ད་འདི་ཡི་ང་ཚོའི་གི་ལག་ཆ་དེ་མ་སོང་ནས་ད་རོགས་ཚུར་ང་ཚོ་ཡ་རྒྱབ་སྐྱོར་རག་ཡག་གི་ཆེད་དུ་ང་ཚོས་འདི་ཞུ་གི་ཡོད་རེད་མ་གཏོགས་ང་ཚོ་བོད་ལ་འགྲོ་ཐུབ་ཡག་ཁོ་རང་ཡོད་མ་རེད། ཨ་ནི། གཞན་དག་ཕར་བཞག་ནས་འབྲོག་པའི་གི་བུད་མེད་དེ་གྱད་ག་འདྲས་མྱངས་ཀྱི་ཡོད་མེད་དེ་བྱས། ཨ་ནི་ད་ག་ནང་བཞིན་བཙན་བྱོལ་ནང་ལ་ཡོད་པའི་གི་ད་བུད་མེད་ལ་ཆ་བཞག་པ་ཡིན་ན་ད་ལྟ་ད་ག་ཤེས་ཡོན་དང་ག་གི་ཐོག་ལ་ཡིན་ནའི་གོང་ས་མཆོག་གི་བཀའ་དྲིན་ཆེན་པོའི་སྒོ་ནས་གོ་སྐབས་ཞེ་པོ་ཅིག་གནང་བཞག་ཡོད་རེད། གཞན་དག་ཕར་བཞག་ནས་བཙུན་མ་དེ་གྱད་ལས་བྱས་ཙང་ཡར་རྒྱས་འགྲོ་དང་འགྲོ་བཞིན་པ་ཅིག་རེད་བཙན་བྱོལ་ནང་ལ། ད་དུང་ཡིན་ནའི་ང་ཚོའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དཔལ་འབྱོར་ག་རེ་ཡོད་པ་དེ་གྱད་བུད་མེད་ཀྱི་ནུས་སྟོབས་སྤེལ་ཡག་གི་ཆེད་དུ་ང་ཚོ་གི་ལས་འགུལ་ཤུགས་ཆེན་པོ་ཞེ་དྲག་སྤེལ་གྱི་ཡོད་ཞུ་གི་ཡོད། ད་ག་ནང་བཞིན་སྤྱི་ཚོགས་ནང་ལ་ཨ་ནི་བུད་མེད་དཀའ་ངལ་ཡོད་པ། ཡང་ཉམ་ཐག་མི་ཚང་ཕྲུ་གུ་མང་པོ་ཡོད་པ་ཉམ་ཐག་ང་ཚོ་ཚང་མ་ལ་སློབ་སྦྱོང་གི་གོ་སྐབས་འབུལ་ཐུབ་པ། རོགས་པ་ཞུ་ཡ་ལ་སོགས་པ། འདི་གྱད་ཚང་མ་ང་ཚོའི་གི་ད་བུད་མེད་ལྷན་ཚོགས་ཀྱི་ལས་ཀ་དེ་ཆབ་སྲིད་གཅིག་པོ་མ་རེད། ཡང་སྤྱི་ཚོགས་ཞབས་ཞུ་གཅིག་པོ་མ་རེད། ཨ་ནི་བོད་ཀྱི་འདི་བོད་ཀྱི་ཁོར་ཡུག་དང་དེ་ཚོ་ཚང་མའི་སྒང་ལ་ང་ཚོས་ཉམས་ཞིབ་བྱས་བྱས་ནས་ཨ་ནི་ཕྱིའི་གི་ལུང་པའི་མི་རིགས་དང་ཨ་ནི་དཔོན་རིགས་ཚང་མས་ཀྱི་གསན་ཐུབ་པ་ཅིག་དང་མཁྱེན་ཐུབ་པ་ཅིག་ང་ཚོས་བཟོས་བསྡད་ཀྱི་ཡོད་ཞུ་གི་ཡོད་ནའང་། ལགས་སོ། ད་བོད་ཀྱི་བུད་མེད་ལྷན་ཚོགས་ཡིན་ན་བཙན་བྱོལ་ནང་སླར་གསོ་བྱུང་བ་ནས་བཟུང་སྟེ། ད་ང་ཚོའི་མིག་མཐོང་ལག་འཛིན་གྱི་ཐོག་ནས་ད་ལོ་ལྟར་རེ་བཞིན་ལས་འགུལ་ཤུགས་ཆེན་པོ་ཅིག་གནང་བཞིན་པ་མ་ཟད། ད་ལྟ་སྒྲོལ་མ་དབྱངས་ཅན་ལགས་ངོ་སྤྲོད་གནང་བ་ནང་བཞིན་སྤྱི་ཚོགས་ཀྱི་ཁྱོན་ཁྲོད་ག་ས་ག་ལ་ཡིན་ན་བུད་མེད་ལྷན་ཚོགས་ཀྱི་ཚོགས་མི་ཚོས་ཞབས་ཞུ་ལས་འགན་སྒྲུབ་པ་དེ་འདྲའི་མཐོང་ཡག་འདུག་ཨ་ནི་ད་རྣམ་པ་ཚོ་ལ་ཡང་ད་ལྟ་བར་དུ་བཙན་བྱོལ་ནང་གི་བོད་ཀྱི་བུད་མེད་ལྷན་ཚོགས་སླར་གསོ་བྱུང་ནས་ཚོགས་མི་ག་ཚོད་ཙམ་ཡོད་རེད་ད། ང་ཚོས་ད་ད་ལྟ་ད་རོབ་ཙམ approximate རེད་པ། ད་དེ་ཏོག་ཏོག་ཡར་མར་འགྱུར་བ་ཐེབས་ཀྱི་རེད། ད་སྔོན་མའི་ཚོགས་མི་དགུང་ལོ་བགྲེས་པ་བགྲེས་པ་ད་བོད་ནས་ཚུར་ཕེབས་པ་ཚོ་ནི་དངོས་གནས་ལོ་རེ་ལོ་རེ་ནས་ཉུང་རུ་འགྲོ་བསྡད་ཀྱི་ཡོད་རེད། ཡང་ད་ག་ནང་བཞིན་ང་ཚོས་ལོ་རེ་རེ་ནང་ལ་ས་གནས་སོ་སོ་སོ་གི་འགན་འཁྱེར་བྱས་ནས་ང་ཚོས་ཀྱི་དགུང་ལོ་གཞོན་པ་དང་འབྲིང་བའི་ནང་ནས་ཡང་ཡར་ཚོགས་མི་གསར་པ་བཙུགས་ཀྱི་ཡོད་རེད། དེ་བྱེད་དུས་ད་ལྟའི་རྩིས་གཞི་དེ་ང་ཚོ་17000ཟེར་གྱི་ཡོད་རེད། ཡིན་ནའི་ད་17000་དང་15000་གི་བར་ལ་100%ཐམ་པ་ཡོད་རེད་ཞུ་གི་ཡོད། ས་གནས་རེ་རེ་ནང་ལ་ཤུགས་ཆེན་པོ་ཞེ་དྲག་ཡོད་རེད་ཞུ་གི་ཡོད། ལགས་སོ། སྒྲོལ་མ་དབྱངས་ཅན་ལགས། ད་སྒྲོལ་མ་དབྱངས་ཅན་ལགས་བོད་ཀྱི་དབུས་བུད་མེད་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོའི་ངོས་ནས་ད་ཐེངས་ཀྱི་ད་བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་ཉིན་མོ་དང་བསྟུན་བྱས་ད་ཡང་བོད་ཕྱི་ནང་ཡོངས་ཀྱི་བུད་མེད་ཚོ་ལ་ཡང་དམིགས་བསལ་གྱི་འབོད་སྐུལ་འདྲ་བོ་ག་རེ་ག་རེ་ཞུས་གནང་ཡོད་ན། ད་ངེད་ཀྱི་བོད་ཕྱི་ནང་གཉིས་ཀྱི་ད་བོད་ཀྱི་བུད་མེད་ཚོ་ཡང་ངའི་ངོས་ནས་ཞུ་ཡ་ལ་འབོད་སྐུལ་རང་ཡིན། ད་བོད་ལ་བཞུགས་མཁན་ཚོ་ཡིན་ནའི་ད་ག་རེ་ཟེར་རེད། ད་བློ་སྟོབས་ད་མ་སོང་ན་རྩ་ནས་མ་ཆག་པ་བྱས་བྱས་ནས་ད་མུ་མཐུད་ནས་ད་ལྟ་བར་དུ་ག་རེ་ཞུ་རེད། ད་རྒྱ་དམར་པོ་ལ་ཁ་གཏད་བཅག་བཞུགས་པ་རེད། ཡིན་ན་ཡང་སྐུ་ལུས་མེ་སྲེག་རྩ་བ་ནས་མ་བཏང་རོགས་གནང་། ང་ཚོ་བོད་པ་ཡ་མི་འབོར་མར་ཟག་འགྲོ་གི་ཡོད་རེད། ད་ལྟ་ང་ཚོ་བུད་མེད་ལྷན་ཚོགས་ཀྱི་མི་འབོར་ཡར་རྒྱས་བཏང་ཡག་གི་ཆེད་དུ་ང་ཚོས་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་སློབ་སྦྱོང་དང་དེ་ཚོའི་ཐོག་ལ་འཚོ་སྣོན་སྐུལ་བྱས། ཨ་ནི་དེ་མིན་པའི་གི་ཡང་དེ་ནས་ཚུར་རྒྱ་གར་ནང་ལ་ཚུར་ཕེབས་ཐུབ་པ་དེ་འདྲ་ཡིན་ན་ནི་ཨ་ནི་ཡག་ཐག་ཆོད་རེད། ཕ་གིར་བཞུགས་པའི་སྐབས་ལ་ག་རེ་ཡིན་ནའི་སོ་སོ་དཀའ་ངལ་ཤུགས་ཆེན་པོ་མ་ཡོང་པ་ཅིག་དང་ཨ་ནི་སོ་སོའི་མི་རིགས་དེ་མ་བརླག་པ་ཅིག་གི་ཐུགས་བསམ་བཞེས་རོགས་གནང་། ད་སོ་སོའི་ཆོས་དང་རིག་གཞུང་འདི་རྒྱལ་ད་ཁོ་རང་ཚོས་ཀྱི་བདག་པོ་སྐྱོན་ཞུ་གི་ཡོད་རེད། ད་རྒྱ་གར་ནང་ལ་ཕེབས་ཡོད་པའི་གི་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ལ་ཤེས་ཡོན་ཡོད་པའི་བུད་མེད་ཚོ་ངས་འབོད་སྐུལ་དམིགས་བསལ་གྱི་ཞུ་གི་ཡོད་རེད་བ། བོད་ཀྱི་བུད་མེད་ལྷན་ཚོགས་དེ་ཤུགས་ཆེན་པོ་དང་བརྟན་པོ། འཛམ་བུ་གླིང་གི་བུད་མེད་ཀྱི་སྒང་ལ་འགྲོ་ཐུབ་པ་ཅིག་བཟོ་ཡ་ལ་ང་ཚོ་བུ་མོ་ཤེས་ཡོན་ཡོད་པ་དང་ཨ་ནི་ཡང་ཤེས་ཡོན་ཡོད་པ་གཅིག་པུ་གིས་འགྲིག་གི་ཡོད་མ་རེད། ལྷག་བསམ་རྣམ་དག་སྤྱི་ཚོགས་ཞབས་ཕྱི་ཞུ་དགོས་བསམ་པའི་གོང་ས་མཆོག་གིས་བཀའ་གནང་བ་དེ་གའི་སྐོར་ལ་ཕྱག་ལས་གནང་ཐུབ་ཀྱི་ཡོད། གནང་གི་ཡིན་གསུང་མཁན་དེ་འདྲའི་ཐོན་ཐུབ་པ་ཡིན་ན་ཨ་ནི་100%ཐམ་པ་ང་ཚོའི་གི་བོད་ཀྱི་བུད་མེད་ལྷན་ཚོགས་ད་ལྟ་ང་ཚོའི་དཀའ་ལས་རྒྱབ་མཁན་དེ་གའི་གི་དགའ་བསུ་ཞུ་གི་ཡོད། ལགས་སོ། མ་འོངས་པ་ལ་དེ་འདྲའི་མང་པོ་ཐོན་པའི་གི་རེ་བ་ཆེན་པོ་ཡོད། ལགས། ཐུགས་རྗེ་ཆེ། སྒྲོལ་མ་དབྱངས་ཅན་ལགས། ད་རིང་ང་ཚོས་བཅར་འདྲི་ཞུ་ས་དེ་ནི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་རེད། ཐུགས་རྗེ་གནང་། དུས་ཚོད་ད་ག་རྫོགས་སོང་། ལགས། ཐུགས་རྗེ་ཆེ། པ་སངས་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐེངས་འདིའི་ལས་རིམ་མཇུག་སྒྲིལ་མ་ཞུས་གོང་དེ་ལ་ཚེ་བརྟན་ཆོས་ལགས་ནས་ད་རིང་གི་འཛམ་གླིང་གསར་འགྱུར་སྙིང་བསྡུས་ཤིག་སྙན་སྒྲོན་གནང་གི་རེད། དེ་རིང་རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་ལ་ཆེད་ཕེབས་གནང་མཁན་ལྷོ་ཀོ་རི་ཡའི་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ་དེ་ཡིས་རྒྱ་ནག་གཞུང་གིས་བྱང་ཀོ་རི་ཡར་རྡུལ་ཕྲན་གོ་མཚོན་མཚམས་འཇོག་བྱ་རྒྱུའི་གྲོས་མོལ་གསར་པ་དེ་ནང་མཉམ་ཞུགས་དགོས་རྒྱུར་ནན་སྐུལ་གནང་ཡོད་པ་ཁག་ལ་བསྔགས་བརྗོད་ཞུས་གནང་ཡོད་པ་རེད། དེ་ཡང་ལྷོ་ཀོ་རི་ཡའི་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ་སྐུ་ཞབས་ཆུང་ཡོང་གིས་དེ་རེས་གཟའ་ཟླ་བའི་ཉིན་རྒྱ་ནག་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་སློབ་སྟོན་པ་སྐུ་ཞབས་ཡང་ཀྲི་ཆི་དང་མཇལ་འཕྲད་གནང་ཡོད་པ་རེད། བལ་ཡུལ་སྲིད་གཞུང་གིས་བརྗོད་པར་བྱས་ན། དེ་རིང་རྒྱལ་ས་ཀ་ཐ་མན་གྲུའི་རྒྱལ་སྤྱིའི་གནམ་ཐང་དུ་བང་ལ་དེ་ཤི་ཡུལ་གྱི་གྲོང་ཁྱེར་ཌ་ཀའི་ནང་ནས་འཕུར་སྐྱོད་བྱས་པ་འགྲུལ་སྐྱེལ་གནམ་གྲུ་ཞིག་རྒྱལ་ས་ཀ་ཐ་མན་གྲུའི་གནམ་ཐང་དེར་བབས་ཚིགས་ཐེངས་མ་གཉིས་བྱས་པའི་རྗེས་སུ་ས་ལ་བརྡབས་ནས་མེ་འབར་ཡོད་པའི་དོན་རྐྱེན་དེའི་འོག་གནམ་གྲུའི་ནང་ཡོད་འགྲུལ་པ་མི་གྲངས་40་ཞེ་གྲངས་ཤིག་ལ་སྲོག་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་བལ་ཡུལ་གྱི་གནམ་ཐང་གི་མགྲིན་ཚབ་པ་ཐ་ཀུར་གྱིས་བརྗོད་པར་བྱས་ན། དོན་རྐྱེན་དེ་བྱུང་མ་ཐག་བལ་ཡུལ་གྱི་ཉེན་རྟོག་མི་སྣ་ཚོས་གནམ་གྲུ་དེ་གཤགས་ནས་འགྲུལ་པ་རྣམས་སྲོག་སྐྱོབ་ཐུབ་རྒྱུའི་ཐབས་ཤེས་གང་ཡོང་བྱས་ཡོད་པའི་སྐོར་ལ་ཡང་འགྲེལ་བརྗོད་བྱས་འདུག། དེང་སྐབས་སི་རི་ཡའི་ཤར་ཕྱོགས་གོ་ཐ་ཟེར་བ་དེ་ནང་གཞུང་གི་དཔུང་དམག་ཚོར་གདོང་ལེན་འཁྲུག་རྩོད་བྱེད་མཁན་གྱེན་ལོག་རུ་ཁག་ཇཱིཤ་ཨེལ་ཨིས་ལམ་ཟེར་བ་དེ་ཡིས། ཟང་ཟིང་འཁྲུག་འཛིང་མང་བའི་ས་གནས་དེ་དག་ནས་རྨས་སྐྱོན་ཕོག་པ་ཁག་དང་ནད་པ་རྣམས་ཉེན་གཡོལ་དུ་བསྐྱོད་དགོས་ཐད་མཉམ་འབྲེལ་རྒྱལ་ཚོགས་བརྒྱུད་ནས་ར་ཤི་ཡ་མཉམ་དུ་གྲོས་མཐུན་བྱུང་ཞེས་རེས་གཟའ་ཟླ་བའི་ཉིན་གསལ་སྟོན་བྱས་ཡོད་པ་རེད། ད་ལྟའི་ཆར་ཉེན་གཡོལ་དུ་བསྐྱོད་རྩིས་ཡོད་པའི་རྨས་མ་རྣམས། གྱེན་ལོག་པ་ཡིན་དང་ཞི་བའི་མི་སེར་ཡིན་ན་ཡང་ན་གཉིས་ཀར་ཡོད་མེད་སོགས་ཁ་གསལ་ཤེས་རྟོགས་མེད་པ་རེད། ཨབ་གྷ་ནི་སི་ཐན་ནང་ཏཱ་ལི་བན་དྲག་སྤྱོད་པ་ཚོས་ཨབ་གྷ་ནི་སི་ཐན་གྱི་ནུབ་ཕྱོགས་ས་ཁུལ་ཨི་རན་དང་ས་མཚམས་འཁེལ་ཡུལ་ཨ་ནར་དཱ་ར་ཟེར་བའི་རྫོང་སྡེ་དེ་ནང་གཞུང་གི་དཔུང་དམག་ཚོ་རྒོལ་རྡུང་བྱས་ཏེ། དེ་ཁུལ་ས་གནས་སྲིད་གཞུང་དང་ཕྱོགས་གཅིག་ཁོང་ཚོའི་སྟངས་འཛིན་འོག་ཏུ་སླེབས་ཡོད་པའི་སྐོར་ལ་འགྲེལ་བརྗོད་བྱས་འདུག། དེ་དང་ཕྱོགས་མཚུངས་ང་ཚོས་ཐེངས་འདིའི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་འདི་གོ་སྒྲིག་གནང་མཁན་བསྟན་འཛིན་འགྲོ་དོན་ལགས་དང་ངོ་སྤྲོད་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ལས་རིམ་འདི་གསན་པར་ཐུགས་རྗེ་ཆེ། ཆུ་ཚོད་1་རྗེས་ཡང་བསྐྱར་མཇལ་ཡོང་། This program has come to you from the Voice of America, Washington.